Voice of America ཨ་རིའི་རྒྱང་སྲིང་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ་དང་རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་བོད་ས་ཡོངས་ལ་ཁྱབ་པ་ཝ་ཤིང་ཊོན་ཌི་སི་ནས་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་ལེགས་འགོ་བཙུགས་ཡོད། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྤྱན་འདྲེན་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་གཞུང་གི་ཕྱི་སྲིད་དྲུང་ཆེ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དགའ་སྟོན་ལ་འཚམས་འདྲི་ཞུས་གནང་བ་དང་། དབྱིན་ཡུལ་རྒྱལ་ཁམས་མཉམ་འདུས་ཀྱི་རྒྱལ་སའི་ཉེན་རྟོག་པ་བརྒྱ་སྐོར་གྱིས་༸གོང་ས་མཆོག་གི་ཞལ་སྔ་ནས་བཀའ་སློབ་ལམ་སྟོན་ཞུས་པ་དང་། བོད་ལ་འགྲོ་འོང་ལ་དམ་དྲག་བྱེད་མཁན་གྱི་རྒྱ་མིའི་ལས་བྱེད་ལ་ཨ་མི་རི་ཀའི་ཐོངས་མཆན་དམ་དྲག་གི་ཉེས་ཆད་གཟའ་འཁོར་འདིར་དབུ་བཙུགས་པ་དང་། ཨ་མི་རི་ཀའི་གཞུང་གིས་བཙན་བྱོལ་བོད་པའི་སྒྲིག་འཛུགས་ལ་ཐད་ཀར་ཨ་སྒོར་ས་ཡ་1་མ་ཟིན་ཙམ་གྱི་རོགས་དངུལ་གནང་བ་གསལ་བསྒྲགས་བྱུང་བ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཆེ་ཁག་སྤྱན་འདྲེན་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། དབྱིན་ཡུལ་རྒྱལ་ཁམས་མཉམ་འདུས་ཀྱི་རྒྱལ་སའི་ཉེན་རྟོག་པའི་འགན་འཛིན་ཞིག་དང་གཞན་བརྒྱ་སྐོར་གྱིས་༸གོང་ས་མཆོག་གི་ཞལ་སྔ་ནས་ཁ་སང་བཀའ་སློབ་ལམ་སྟོན་ཞུས་པ་དང་། བཀའ་འདྲི་བཀའ་ལན་ཟབ་མོའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཀྱིས་གནས་ཚུལ་བཏང་གནང་འདུག། ཕྱི་ཟླ་7པའི་ཚེས་8ཉིན་ཤའིན་ཞེས་པའི་དྲན་པ་ཉེར་བཞག་སྦྱོང་བརྡར་ལྟེ་གནས་ཁང་གི་གོ་སྒྲིག་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཉན་འཕྲང་ཅན་གྱི་དུས་སྐབས་སུ་བྱམས་བརྩེའི་ཉམས་ལེན་ཇི་ལྟར་གནང་དགོས་པའི་ཐད་བཀའ་སློབ་ལམ་སྟོན་གསོལ་འདེབས་ཞུས་པ་ལྟར། དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་སྔ་དྲོའི་ཕྱག་ཚོད་5དང་ཕྱེད་ཀའི་ཐོག་སྐོར་སྲུང་བ་1000་ལྷག་དང་འབྲེལ་ཡོད་ལས་བྱེད་རྣམས་ནས་དྲ་ལམ་ཐོག་མཉམ་ཞུགས་གནང་སོང་། Young husband. You see, he very, very peaceful. མགོན་པོ་མཆོག་ནས་བཀའ་སློབ་དངོས་གཞི་དབུ་འཛུགས་མ་ཞུས་གོང་ལོ་རྒྱུས་ཐོག་དབྱིན་ཇི་དང་བོད་བར་གྱི་འབྲེལ་བའི་སྐོར་གསུངས་གནང་བ་དང་། ཕྱི་ལོ་1904ལོར་དབྱིན་ཇིའི་དམག་དཔོན་ཡང་ཧས་བྷན་ལྷ་སར་ཡོང་བའི་སྐབས། རྒྱལ་དབང་སྐུ་ཕྲེང་13པ་ཆེན་པོའི་རྒྱལ་ཚབ་མཆོག་གིས་ཁོང་ལ་སྟོན་པའི་སྐུ་བརྙན་ཞིག་ཕུལ་བ་དེ། མགོན་པོ་མཆོག་དེ་སྔ་དབྱིན་ཡུལ་དུ་ཕེབས་སྐབས་སྐུ་བརྙན་དེ་མཇལ་བ་དང་། མགོན་པོ་མཆོག་གིས་དབྱིན་ཇིའི་དམག་དཔོན་དང་དམག་མི་རྣམས་རྒྱ་ནག་གི་དམག་མི་ལས་ཞི་བདེ་བག་ཕེབས་ཆེ་བ་ཡོད་པའི་སྐོར་གསུངས་གནང་སོང་། Hindi word ahimsa, non-violence. མགོན་པོ་མཆོག་གིས་རྒྱ་གར་གྱི་གནའ་རབས་རིག་གཞུང་འཚེ་བ་མེད་པ་དང་བྱམས་སྙིང་རྗེ་གཉིས་ཉམས་ལེན་དང་གོང་འཕེལ་ཡོང་ཐབས་འབད་བརྩོན་གནང་བཞིན་ཡོད་གསུངས་པ་དང་། འཚེ་བའི་གདོང་ལེན་ལ་འཚེ་བ་བྱས་ཚེ་འཚེ་བ་མང་དུ་འགྲོ་རྒྱུ་ལས་དོན་སྙིང་གང་ཡང་མེད། དེ་འདྲ་སོང་ཙང་འགྲོ་བ་མི་རྣམས་ནས་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བྱས་ནས་ཤེས་ཡོན་གྱི་ལམ་ནས་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་དགོས་པ་དང་། གོ་མཚོན་མེད་པའི་འཛམ་གླིང་ཞིག་བསྐྲུན་ཐུབ་པའི་ཐུགས་རེ་གནང་གི་ཡོད་པའི་བཀའ་སྩལ་གནང་སོང་། I first became interested in meditation. སྐུ་སྲུང་བ་ཝིག་ཏོ་རི་ཡ་ལགས་ནས་ཁོང་རང་ཉིད་ལོ་10ཡི་གོང་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཅར་བའི་རྗེས་སྒོམ་སྒྲུབ་སོགས་ལ་དོ་སྣང་བྱུང་བའི་སྐོར་གསུངས་པ་དང་། ཁོང་གིས་སྐུ་སྲུང་བའི་ལས་ཀའི་ཐོག་མར་འགོ་འཛུགས་གནང་མཁན་ཚོ་ལ་མི་དང་མི་ཡི་བར་ཡིད་ཆེས་ཡོང་ཐབས་སུ་མགོན་པོ་མཆོག་ནས་བཀའ་སློབ་ལམ་སྟོན་གནང་རོགས་ཞེས་ཞུས་གནང་སོང་། We have to judge according to reality. མགོན་པོ་མཆོག་ནས་དངོས་ཡོད་གནས་ཚུལ་དང་བསྟུན་ནས་སྐོར་སྲུང་བ་རྣམས་ནས་གང་ཐུབ་ཐུབ་ཀྱིས་ཀུན་སློང་རྣམ་པར་དག་པའི་ཐོག་ནས་སེམས་ཞི་བདེའི་ངང་འཚེ་བར་གདོང་ལེན་གནང་དགོས་པ་དང་། དཔེར་ན། བོད་པའི་དགོན་པ་ཁག་གི་ནང་སྲུང་མ་དྲག་རྩུབ་ཅན་ཡོད་པ་རྣམས་ཕྱི་ཚུལ་ལ་དྲག་རྩུབ་ཀྱི་རྣམ་པ་ཡོད་ན་ཡང་ནང་རྟག་ཏུ་བྱམས་སྙིང་རྗེས་ཁེངས་ཡོད་པ་ནང་བཞིན་ཁྱེད་རྣམས་ནས་དེ་ལྟར་ཉམས་ལེན་གནང་དགོས་པའི་ལམ་སྟོན་གནང་སོང་། I made this cake. ད་རིང་གི་གསུང་མོལ་འདི་མཇུག་མ་སྒྲིལ་གོང་མགོན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་དང་སྦྲགས་མེ་ཏོག་གི་འདབ་མ་85ས་མཛེས་རྒྱན་སྒྲོན་པའི་མངར་ཟས་དྲ་ཐོག་ནས་འདེགས་འབུལ་ཞུས་པ་དང་། མགོན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་དྲ་ཐོག་ནས་མངར་ཟས་དེ་བཞེས་པའི་མོས་པ་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། བོད་ཀྱི་ས་ཐོག་ལ་ཨ་མི་རི་ཀའི་རྒྱལ་འབངས་དང་གསར་འགོད་པ་གཞུང་ཞབས་སོགས་ཀྱི་འགྲོ་འོང་ལ་བཀག་སྡོམ་བྱེད་མཁན་གྱི་རྒྱ་མིའི་ལས་བྱེད་ལ་ཨ་མི་རི་ཀའི་ཐོངས་མཆན་དམ་དྲག་གནང་བའི་ཉེས་ཆད་གཟའ་འཁོར་འདིར་དབུ་བཙུགས་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དགའ་སྟོན་ལ་འཚམས་འདྲི་གནང་བ་བཅས་ཀྱི་སྐོར་གཤམ་ལ་སྤྱན་འདྲེན་ཞུ་གི་ཡིན། ཨ་མི་རི་ཀའི་གཞུང་གི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་གཟའ་འཁོར་འདིའི་གསར་འགོད་ཚོགས་འདུ་དང་པོ་དེ་དབུ་བཙུགས་དུས་དང་ཐོག་རང་ལ། A belated happy birthday to His Holiness the Dalai Lama, who celebrated his 85th birthday on Monday of this week. བདུན་པའི་བཞིའི་ཨ་མི་རི་ཀའི་རྒྱལ་ཁབ་རྩ་འཛུགས་དུས་ཆེན་གྱི་དགའ་སྟོན་གུང་གསེང་ཀུན་ལ་སྤྲོ་པོ་བྱུང་ཡོད་ཤག་ཞུ། གཟའ་ཟླ་བར་༸གོང་ས་ཏཱ་ལའི་བླ་མ་མཆོག་གི་དགུང་གྲངས་85འི་འཁྲུངས་སྐར་དགའ་སྟོན་གྱི་དུས་ཆེན་ཐོག་འཁྲུངས་སྐར་ལ་འཚམས་འདྲི་ཞུ་ཞེས་ཡོངས་གྲགས་ཀྱིས་གསུངས་ཏེ་རྒྱལ་ཁབ་ཀྱི་གསལ་བསྒྲགས་གཞན་དབུ་བཙུགས་སོང་། གསར་འགོད་ཚོགས་འདུ་དེ་ཁ་ཉིན་ལྷག་དཀར་གྱི་ཉིན་ཨ་རིའི་གཞུང་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རང་དུ་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་གྱི་ཉིན་རྗེས་མ་དེར། ཨ་རིའི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་བོད་ཀྱི་ས་ཁུལ་དུ་ཕྱི་རྒྱལ་གྱི་འགྲོ་འོང་དམ་དྲག་བྱེད་མཁན་གྱི་རྒྱ་མིའི་དམར་ཤོག་ཚོགས་པ་དང་གཞུང་གི་ལས་བྱེད་ལ་བོད་ལ་བཀག་སྡོམ་དེ་ལྟར་བྱས་པའི་ཉེས་ཆད་སུ་ཕྱི་སྲིད་ཀྱི་ཐབས་ཇུས་ཀྱི་ཐད་ནས་ཨ་མི་རི་ཀའི་ཐོངས་མཆན་དམ་དྲག་གནང་བ་གསལ་བསྒྲགས་གནང་སོང་། དེ་ལྟར་ནི་2018ལོའི་ཨ་རིའི་ཁྲིམས་བཟོ་གྲོས་ཚོགས་གོང་འོག་དང་སྲིད་འཛིན་བཅས་པས་ཨ་རིའི་ཁྲིམས་སུ་བཅས་པའི་བོད་ལ་འགྲོ་འོང་འདྲ་མཉམ་གྱི་ཁྲིམས་གཞིའམ། Reciprocal Access to Tibet ཞེས་པའི་ཁྲིམས་གཞི་གཞིར་བཟུང་གནང་གི་ཡོད་པ་འགྲེལ་བཤད་བསྐྱོན་སོང་། འཕྲལ་མ་ཉིད་སང་དེར་པེ་ཅིང་ནས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་བརྒྱུད་དེ། བོད་ལ་འགྲོ་འོང་འདྲ་མཉམ་ཐད་ཀྱི་2018ཀྱི་ཨ་མི་རི་ཀའི་ཁྲིམས་གཞིར་རྒྱ་ནག་གཞུང་གིས་ཡང་ནས་བསྐྱར་དུ་དགག་བྱ་ངོ་རྒོལ་གསལ་པོ་བཟོས་ཡོད། བོད་ཀྱི་གནད་དོན་ནི་རྒྱ་ནག་གི་ནང་སྲིད་ཡིན་པས་ཕྱི་རྒྱལ་ནས་ཐེ་བྱུས་བཟོད་སྒོམ་བྱེད་ཐུབ་ཀྱི་མི་འདུག་ཨ་མི་རི་ཀའི་བྱེད་སྟངས་ལ་རྒྱ་ནག་གིས་དགག་བྱ་ཚ་དྲག་ཆེན་པོའི་སྒོ་ནས་བྱས་ཏེ། བོད་ཀྱི་གནད་དོན་ཐད་གཞན་དང་མི་འདྲ་བ་བྱེད་མཁན་གྱི་ཨ་མི་རི་ཀའི་བྱེ་བྲག་པ་ལ་རྒྱ་ནག་གིས་མཐོང་ཆེན་དམ་དྲག་བྱ་རྒྱུ་ཐག་བཅད་ཡིན་ཞེས་འཁོན་ལན་འཕྲལ་དུ་བསློགས་སོང་། གཞན་བརྗོད་པའི་ནང་ལ་བོད་ཀྱི་ས་ཁུལ་ལ་ས་བབ་དང་གནམ་གཤིས་ཀྱིས་རྐྱེན་པས་མིའི་འགྲོ་འོང་ལ་རྒྱ་མིའི་གཞུང་གི་ཁྲིམས་གཞི་ཁ་ཤས་ཡོད། བོད་ལ་འགྲོ་འོང་ཐད་རྒྱ་ནག་གི་ཁྲིམས་དང་འབྲེལ་བའི་དམ་དྲག་གི་ཆ་རྐྱེན་ཚང་ན་བོད་ལ་བཏང་སྲོལ་ཡོད་པ་ལ་སྐྱོན་འཛུགས་མི་རུང་། སྔ་ལོ་རང་ལ་མཚོན་ན་རྒྱ་ནག་གི་ཆ་རྐྱེན་ཚང་སྟེ་ཕྱི་ནང་ནས་བོད་ལ་ཡུལ་སྐོར་སྤྲོ་འཆམ་པ་ས་ཡ་40ལྷག་བཏང་ཟིན་པ་བརྗོད་དེ། ཨ་མི་རི་ཀའི་གཞུང་གིས་སྐྱོན་འཛུགས་གནང་པ་རྣམས་ལ་རྒྱ་ནག་གིས་ངོས་ལེན་བྱས་མ་སོང་། ཡིད་དབང་འཕྲོག་པའི་བོད་ལ་ཡུལ་སྐོར་སྤྲོ་འཆམ་ནས་རྒྱ་ནག་གཞུང་ལ་ཡོང་སྒོ་རྒྱ་ཆེ་ཐོབ་པ་ཞིག་ཡིན་པ་རེད། འོན་ཏེ་ཨ་མི་རི་ཀའི་གཞུང་གི་ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་གསུངས་པར། ཨེ་ཤི་ཡའི་ཆུ་བོ་གཙོ་བོའི་ཆུ་འགོའི་ཁུལ་གྱི་བོད་དུ་རང་བྱུང་ཁོར་ཡུག་གི་ཉམས་ཆག་འགོག་རྒྱུར་པེ་ཅིང་གིས་ཕོངས་པ་མ་ཚད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པས། བོད་ཀྱི་ཁུལ་ལ་མིའི་འགྲོ་འོང་ལ་བཀག་སྡོམ་མེད་པ་དགོས་པ་ནི། ཨེ་ཤི་ཡའི་ཁུལ་དེའི་བདེ་འཇགས་ཀྱི་བརྟན་ཚུགས་ལ་གནད་འགག་ཇེ་ཆེར་འགྱུར་བཞིན་པ་འགྲེལ་བཤད་བསྐྱོན་སོང་། རྒྱ་ནག་སྤྱི་མཐུན་གྱིས་ཟིན་པའི་བོད་ཀྱི་ནང་ཁོངས་དང་ཕྱི་རྒྱལ་དུ་ཡོད་པ་གཉིས་ཀ་ཐེ་བའི་བོད་གཞིས་བྱེས་གཉིས་ཀྱི་བདེ་དོན། དཔལ་འབྱོར་གྱི་འཕེལ་རྒྱས། རང་བྱུང་ཁོར་ཡུག་གི་བདག་གཉེར་སོགས་གོང་འཕེལ་ཡོང་བར་ཨ་མི་རི་ཀས་ལས་དོན་མུ་མཐུད་རྒྱུ་དང་། བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་ཡོང་བ་དང་། བོད་པའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་ཡོད་པ་ཞིག་གིས་བོད་མི་མང་ལ་མིང་དང་དོན་མཚུངས་པའི་རང་སྐྱོང་ལ་རྒྱབ་སྐྱོར་ཞུ་རྒྱུའི་ཨ་མི་རི་ཀའི་དམ་བཅའ་བརྟན་པོ་ཡོད་གསུངས་སོང་། རྒྱ་ནག་གཞུང་གིས་ཧོང་ཀོང་ལ་ཐད་ཀར་ཁྲིམས་གཅོད་འགོ་བཙུགས་པའི་རྗེས་འདིར་ཧོང་ཀོང་གི་མི་མང་ལ་གཟའ་འཁོར་འདིར་ཨོ་སི་ཀྲེ་ལི་ཡའི་རྒྱལ་འབངས་ཀྱི་གོ་སྐབས་བསྐྲུན་གནང་བ་དང་། རྒྱ་ནག་གཞུང་གིས་དགག་བྱ་ངོ་རྒོལ་དྲག་པོ་བྱེད་བཞིན་པ་སོགས་ཀྱི་སྐོར་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨོ་སི་ཀྲེ་ལི་ཡ་གཞུང་གིས་གཟའ་ཕུར་བུའི་ཉིན་མོ་ཧོང་ཀོང་དང་ཨོ་སི་ཀྲེ་ལི་ཡ་གི་དབར་ཡུལ་མི་ཕྱིར་ལོག་གི་ཆིངས་ཡིག་ཡོད་པ་ལག་བསྟར་གནང་རྒྱུ་མཚམས་འཇོག་གནང་རྒྱུའི་གསལ་བསྒྲགས་གནང་བ་དང་། སྲིད་བློན་སི་ཀོཊ་མོ་རི་སན་གྱིས་ཨོ་སི་ཀྲེ་ལི་ཡ་ནང་དུ་ཡོད་པའི་ཧོང་ཀོང་གི་ཡུལ་མི་ཚོ་མུ་མཐུད་དེ་གནས་སྡོད་ཆོག་རྒྱུའི་དུས་ཡུན་རིང་དུ་གཏོང་རྒྱུ་དང་། དེའི་རྗེས་སུ་ཨོ་སི་ཀྲེ་ལི་ཡ་གི་སྤྱི་འབངས་ཀྱི་ཐོབ་ཐང་ཞུ་ཆོག་རྒྱུའི་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། ཐག་གཅོད་དེ་ནི་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་གཏན་འབེབས་བྱས་པ་དེ་ལ་ཨོ་སི་ཀྲེ་ལི་ཡ་གཞུང་ནས་མི་འདོད་པའི་ལན་འདེབས་གནང་པ་ཞིག་ཡིན་པ་དང་། ཁྲིམས་ལུགས་གསར་པ་དེའི་འོག་ལ་ཧོང་ཀོང་ནང་དོགས་ཅན་པ་ཚོ་རྒྱ་ནག་ལ་རྩིས་སྤྲོད་ཀྱིས་དམར་པོའི་གཞུང་གི་ཁྲིམས་ལུགས་ལྟར་ཁྲིམས་གཅོད་ཕོག་རྒྱུ་ཡིན་པ་ཞིག་ཆགས་ཡོད་པ་རེད། སྲིད་བློན་མོ་རི་སན་གྱིས། What we've agreed to do is ང་ཚོས་ད་ཡོད་ཀྱི་སྲིད་བྱུས་ལ་འགྱུར་ལྡོག་གིས་ཨོ་སི་ཀྲེ་ལི་ཡ་གི་ནང་དུ་ཡོད་བཞིན་པའི་ཤེས་འཇོན་གཉིས་ལྡན་གྱི་ཧོང་ཀོང་གི་ཡུལ་མི་དང་སློབ་ཕྲུག་ཚོ་མུ་མཐུད་དེ་གནས་སྡོད་ཆོག་རྒྱུའི་དུས་ཡུན་རིང་དུ་ལོ་5འི་རིང་གཏང་རྒྱུ་དང་། ལོ་5འི་རྗེས་སུ་སྤྱི་འབངས་ཀྱི་ཐོབ་ཐང་ཞུ་ཆོག་པ་ཡིན་ཞེས་སོགས་གསུངས་ཡོད་པ་རེད། སྤྱི་ཟླ་7པའི་ཚེས་1གི་ཉིན་མོ་ཧོང་ཀོང་གི་མི་མང་ནས་རྒྱ་ནག་གཞུང་གི་བདེ་འཇགས་ཁྲིམས་ལུགས་གསར་པ་དེ་ལ་ངོ་རྒོལ་བྱས་པའི་སྐབས་སུ་མི་300ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་དང་། དེའི་ནང་ནས་10ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་དེ་ལ་ཁྲིམས་འགལ་བྱས་པའི་ཉེས་འཛུགས་ཀྱང་ཕོག་ཡོད་པ་དང་། ཁྲིམས་ལུགས་གསར་པ་དེའི་ནང་དུ་རྒྱལ་ཁབ་ཁ་བྲལ་དང་སྲིད་དབང་མགོ་རྟིང་སློག་རྩིས་དང་། འཇིགས་སྐུལ་རིང་ལུགས་པའི་བྱ་བྱེད་སྤེལ་བ་དང་། ཕྱིའི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་ངན་པ་ལག་སྦྲེལ་བྱས་ཏེ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་བ་སོགས་ཀྱི་བྱ་སྤྱོད་ཁག་ཁྲིམས་འགལ་ཡིན་པ་སོགས་ནང་དོན་འཁོད་པ་མ་ཟད། ཁྲིམས་འགལ་བ་ཚོར་ཉེས་པ་ལྗིད་ཤོས་སུ་ཚེ་བཙོན་གྱི་ཁྲིམས་ཆད་ཕོག་རྒྱུ་ཡིན་པ་སོགས་འཁོད་ཡོད་པ་རེད། ཕྱི་ཕྱོགས་ནས་ཁྲིམས་གཞི་དེ་ལ་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། ཧོང་ཀོང་གི་གཞུང་འཛིན་མི་སྣ་དང་རྒྱ་ནག་དབུས་གཞུང་ནས་དེ་ནི་ཧོང་ཀོང་གི་བདེ་འཇགས་དང་ཟང་ཟིང་གི་ངོ་རྒོལ་ལས་འགུལ་ཁག་བཀག་འགོག་གི་ཆེད་དུ་དགོས་ངེས་ཆེན་པོ་ཡིན་ལུགས་བརྗོད་ཀྱི་ཡོད་པ་རེད། ཨོ་སི་ཀྲོ་ལི་ཡ་གི་ནང་དུ་སློབ་ཕྲུག་གི་མཐོང་མཆན་དང་ལས་ཀའི་མཐོང་མཆན་སོགས་ཀྱི་འོག་ཏུ་གནས་སྡོད་བྱེད་མཁན་ཧོང་ཀོང་གི་ཡུལ་མི་10000ཙམ་ཞིག་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་གཞུང་ནས་ད་དུང་ཧོང་ཀོང་ནང་དུ་ཡོད་པའི་དཔལ་འབྱོར་དང་ཚོང་འབྲེལ་ཇུས་འགོད་ལས་ཁུངས་དང་གསར་འགྱུར་ལས་ཁུངས་སོགས་ལྟེ་གནས་ཁག་ཨོ་སི་ཀྲོ་ལི་ཡ་གི་ནང་དུ་གནས་སྤོས་བྱེད་རྒྱུ་སྐུལ་སློང་གནང་གི་ཡོད་པ་དང་། དེ་ཡང་ཨོ་སི་ཀྲོ་ལི་ཡ་གི་ཕྱི་མི་གཞིས་ཆགས་ཐད་ཀྱི་ལས་དོན་བློན་ཆེན་ཨ་ལན་ཊར་ཆི་གིས། There is so much talent in Hong Kong. ཧོང་ཀོང་ནང་དུ་འཇོན་ཐང་ཅན་གྱི་ཚོང་པ་སོགས་ཧ་ཅང་གི་མང་པོ་ཞིག་ཡོད་པ་དེ་ཚོ་ད་ཆ་ཧོང་ཀོང་ནང་མུ་མཐུད་དེ་གནས་སྡོད་དང་། ཚོང་དོན་གཉེར་རྒྱུར་བློ་འཚབ་ཀྱིས་རང་དབང་དང་དམངས་གཙོ་ལྡན་པའི་རྒྱལ་ཁབ་ཞིག་གི་ནང་གནས་སྤོས་བྱེད་འདོད་ཡོད་རེད་ཅེས་གསུངས་པ་དང་། ཨོ་སི་ཀྲོ་ལི་ཡ་ལ་ཤེས་འཇོན་ལྡན་པའི་ཕྱི་མི་ལ་དམིགས་བསལ་གྱི་གནས་སྡོད་མཐོང་མཆན་ཕུལ་སྲོལ་ཡོད་པ་ཞིག་ཡིན་སོགས་འགྲེལ་བརྗོད་གནང་ཡོད་པ་རེད། ཨོ་སི་ཀྲོ་ལི་ཡ་གཞུང་གིས་ཐག་གཅོད་དེ་ཚོ་མ་གནང་པའི་གོང་དུ། དབྱིན་ཡུལ་ནས་ཧོང་ཀོང་གི་ཡུལ་མི་ས་ཡ་3ཙམ་ཞིག་ལ་དབྱིན་ཡུལ་གྱི་ནང་གནས་སྡོད་ཀྱི་དུས་ཡུན་རིང་དུ་གཏོང་རྒྱུའི་ཐག་གཅོད་གནང་པ་དང་། ཡང་ཁེ་ན་ཌ་གཞུང་གིས་གཟའ་འཁོར་སྔོན་མ་ཧོང་ཀོང་གི་ཡུལ་མི་ཕྱིར་ལོག་གི་སྲིད་བྱུས་ལ་བསྐྱར་ཞིབ་གནང་རྒྱུ་དང་། དམིགས་བསལ་གྱི་མཐོང་མཆན་གནང་རྒྱུ་སོགས་ལ་དགོངས་པ་བཞེས་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། ཡང་ཨོ་སི་ཀྲོ་ལི་ཡ་གཞུང་གིས་ཧོང་ཀོང་ནང་དུ་ཨོ་སི་ཀྲོ་ལི་ཡ་གི་ཡུལ་མི་འབུམ་གཅིག་ཙམ་ཞིག་ལས་ཀ་དང་སློབ་སྦྱོང་བྱེད་བཞིན་པ་དེ་དག་ལ་ད་ནས་བཟུང་སྟེ་ཧོང་ཀོང་ནང་གནས་སྡོད་དང་ལས་ཀ་བྱེད་རྒྱུ་བསམ་བློ་བསྐྱར་དུ་གཏོང་དགོས་རྒྱུ་དང་། ཧོང་ཀོང་གི་ནང་འགྲོ་སྐྱོད་བྱེད་རྒྱུ་ཡང་བདེ་འཇགས་མེད་པ་ཞིག་ཡིན་པ་སོགས་བརྡ་ཁྱབ་བཏང་གནང་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་གི་ཕྱི་སྲིད་བློན་ཆེན་མོ་རི་སི་ཕེན་གྱིས་དྲ་ཐོག་ནས་དབྱིན་ཡུལ་དང་ཨ་མི་རི་ཀ་དང་ནིའུ་ཛི་ལན་དང་ཁ་ན་ཌ་སོགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པ་ལྷན་དུ་ཧོང་ཀོང་གི་བདེ་འཇགས་ཁྲིམས་ལུགས་གསར་པ་དེ་དང་ཧོང་ཀོང་གི་མ་འོངས་པའི་གནས་སྟངས་ཀྱི་སྐོར་ལ་བཀའ་བསྡུར་ཞིག་གནང་པ་ཡིན་ཅེས་གསུངས་ཡོད་པ་དང་། དེའི་རྗེས་སུ་ནིའུ་ཛི་ལན་ཡུལ་གྲུས་ཀྱང་ཧོང་ཀོང་གི་ཡུལ་མི་ཕྱིར་ལོག་གི་ད་ཡོད་ཀྱི་སྲིད་བྱུས་ཁག་ལ་བསྐྱར་ཞིབ་གནང་རྒྱུ་ཡིན་པའི་གསལ་བསྒྲགས་ཀྱང་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་བོད་པའི་བཙན་བྱོལ་སྒྲིག་འཛུགས་ལ་རོགས་དངུལ་ཚོགས་པ་གཞན་མ་བརྒྱུད་པར་ཐེངས་དང་པོར་ཐད་ཀར་གནང་པ་དང་། ཉེ་ལམ་ཨ་སྒོར་ས་ཡ་1་མ་ཟིན་ཙམ་གནང་པ་བོད་མིའི་སྒྲིག་འཛུགས་ཀྱིས་ཁ་ས་ཡོངས་གྲགས་གནང་སོང་། དེང་སྐབས་རྒྱ་གར་དང་བལ་ཡུལ་དུ་ཏོག་དབྱིབས་ནད་དུག་མུ་མཐུད་ཁྱབ་པའི་སྐབས་འདིར་བོད་པའི་གནས་སྟངས་དང་བཅས་སྙན་སེང་གནང་པ་སྐལ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་7་པའི་ཚེས་9་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ངོས་ནས་ཏོག་དབྱིབས་ནད་དུག་དང་འབྲེལ་བའི་བདུན་རེའི་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་སར། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་རྒྱ་གར་ནང་འདས་པའི་བདུན་ཕྲག་འདི་ཡི་ནང་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་གྲངས་བདུན་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གསལ། ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་མི་གཉིས་བྱུང་འདུག་དེ་ཡང་ཨ་ནི་བུད་མེད་རང་ལོ་24་བྱེད་མཁན་གཅིག་དེ་ནས་རང་ལོ་22་བྱེད་པ་བྱས། ནད་གཞི་ཕོག་པ་རྩད་གཅོད་བྱུང་བ་ལས་མ་གཏོགས་དམིགས་བསལ་གྱི་ད་ནད་རྟགས་ཚབས་ཆེ་བའི་ནད་རྟགས་དེ་འདྲ་གང་ཡང་མངོན་གྱི་མི་འདུག་དེ་ཡིན་དུས་ཀ་ནས་ད་ལྟའི་ཆ་ལ་ཡང་ཀོ་བིད་སྨན་ཁང་ནང་ལ་འདུག་ཟེར་ནས་གསོ་བཅོས་ཞུས་བསྡད་པའི་གི་གནས་སྟངས་འདུག་ཆགས་ཀྱི་འདུག་རྡ་རམ་ས་ལ་ཁུལ་ལ་ཡང་དེ་རིང་འདིའི་བདུན་ཕྲག་འདི་ནང་ལ་ཡང་མི་གཅིག་བྱུང་ཤག་བུད་མེད་རང་ལོ་27་བྱས་པ་གཅིག་ཁོ་མོ་ཡང་ད་དམིགས་བསལ་གྱི་ནད་རྟགས་དེ་འདྲའི་གང་ཡང་མི་འདུག་ཡིན་ནའི་གི་ད་ལྟ་ཀོ་བིད་ཀྱི་སྨན་ཁང་ནང་ལ་འདུག་ཟེར་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་རེད་ཤག་རྒྱ་གར་རྒྱལ་ས་ལྡི་ལི་ནས་འདུག་ཟེར་ནས་མི་དེའི་བདུན་ཕྲག་ལ་ཡང་མི་བཞི་བྱུང་ཤག་དེའི་ནང་ལོགས་ལ་ཡང་བུད་མེད་རང་ལོ་29་བྱས་པ་གཅིག་རང་ལོ་28་བྱས་པ་གཅིག་རང་ལོ་24་ཡིན་པ་གཅིག་དེ་ནས་སྐྱེས་པ་རང་ལོ་27་ཡིན་པ་བྱས། ཁོང་བཞི་ཀ་ལ་རྩ་བའི་ཚབས་ཆེའི་ནད་རྟགས་དེ་འདྲའི་ད་གང་ཡང་མི་འདུག་ཡིན་ནའི་ཚ་བ་འཕར་བ་དང་། ད་ཁ་ཟས་ལ་བྲོ་བ་མེད་པ་དང་དེ་འདྲའི་གི་ནད་རྟགས་ཅུང་ཟད་ཙམ་མངོན་པ་ལས་ཛ་དྲག་གི་གནས་སྟངས་གང་ཡང་མེད་པ་འདི་འཕྲོད་བསྟེན་གྱི་ད་ལྟ་གྲངས་ཐོ་ཚན་པའི་བརྒྱུད་ནས་འདུག་ཟེར་ནས་གནས་ཚུལ་རྒྱུས་ལོན་བྱུང་བ་གཞིར་བཟུང་རེད། ཨ་ནི་ད་ལྟའི་ཆ་ལ་ཡང་ཁོ་རང་ཚོ་བཞི་པོ་དེ་གའི་དེའི་ཆ་ཚང་ཁང་ཁྱིམ་ཟུར་བཀག་སྒང་ལ་གནས་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་གཞན་ཡང་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་ཞུས་པའི་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ཟུར་བཀག་འོག་ཡོད་པའི་བོད་མི་གྲངས་952་བཞུགས་མུས་ཡིན་པ་དང་། ཨ་རི་གཞུང་གི་རོགས་དངུལ་བརྒྱུད་ནས་ཨ་སྒོར་ས་ཡ་1་ཨ་ནི་སྒྲིག་འཛུགས་གཞན་པ་བརྒྱུད་མི་དགོས་པར་ཐད་ཀར་རག་ཡས་ཀྱི་ལས་གཞི་འདི་ད་དངོས། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་གྲུབ་པའི་རྗེས། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དབུ་བཞུགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་རི་གཞུང་གི་རོགས་དངུལ་USAID་ཐད་ཀར་གནང་བ་དེས་ཆབ་སྲིད་ཀྱི་གནད་འགག་ཡོད་པའི་སྐོར་འགྲེལ་བརྗོད་གནང་བའི་ནང་། གཞུང་གཅིག་གི་ཡན་ལག་གཅིག་གིས་གཞུང་གི་ཡན་ལག་གཅིག་ལ་གནང་གི་ཡོད་པ་འདི་ད་ཆབ་སྲིད་ཐོག་གནད་འགག་ཆེན་པོ་ཞེ་དྲག་རེད། ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཨ་རི་གཞུང་གི་USAID་ནས་གཞུང་གཞན་དག་ལ་དངུལ་གནང་གི་ཡོད་རེད། དངུལ་གནང་ཡ་དེ་ཞིབ་འཇུག་མང་པོ་ཞེ་པོ་བྱས་བྱས། ད་སར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། དཔལ་འབྱོར་ལས་ཁུངས་འབྲེལ་བ་ཆགས། དེ་ལ་ནུས་པ་འདུག་པས། ལས་བྱེད་འདུག་པས། འཇོན་ཐང་འདུག་པས། ཚགས་ཚུད་པོ་འདུག་པས། འདི་གའི་ཆ་ཚང་ཞིབ་འཇུག་བྱས་པའི་ཐོག་ནས་མཐའ་མ་དེ་ལ་ད་ཚགས་ཚུད་པོ་འདུག་རྩིས་ཉར་ཡ་ནི་བྱས་པའི། ལག་བསྟར་བྱས་ཡ་ནི་བྱས། བགོ་འགྲེམས་བྱས་ཡ་ནི་བྱས་པའི། འདི་གའི་གཞུང་གཞན་དག་ནང་བཞིན་རྒྱལ་སྤྱིའི་གི་ཚོགས་པ་ཁག་ཆེ་ཁག་ནང་བཞིན་བྱེད་ཐུབ་པ་འདུག་བྱས་བྱས། ད་འདི་ག་རེ་སྟོན་དགོས་ཟེར། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་འགན་འཁྱེར་ཐུབ་ཀྱི་ཡོད་པ། ཕྱག་ལས་གནང་ཐུབ་ཀྱི་ཡོད་པ། འདི་གནད་འགག་ཆེན་པོ་ཞེ་དྲག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀའི་ནང་དུ་ཏོག་དབྱིབས་ནད་དུག་གི་ནད་པ་གསར་པ་ཉི་མར་ཁྲི་6་བརྒལ་བ་ཐོ་འགོད་གཟའ་འཁོར་འདིར་བྱུང་བ་དང་། ནད་ཡམས་དང་གཟའ་འཁོར་འདིའི་ཨ་མི་རི་ཀའི་གནས་སྟངས་ཀྱི་སྐོར་ཞིག་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་ཆར་ཨ་རིའི་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པ་དང་བསྟུན། ཨ་རིའི་མངའ་སྡེ་ཁག་གི་སྨན་ཁང་ཚོར་གནོན་ཤུགས་ཆེན་པོ་འཕྲད་བཞིན་པ་རེད། From one side to another. ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་པའི་རྐྱེན་ལས་མངའ་སྡེ་འགའ་ཤས་ནང་གི་འཕྲོད་བསྟེན་མ་ལག་ཡོད་ཚད་ལ་དོ་ཕོག་ཚབས་ཆེ་ཐེབས་ཀྱི་ཡོད་པ་མ་ཟད། སྨན་ཁང་ནང་ནད་པ་ཚབས་ཆེན་འཇོག་ས་ཡི་ཁང་མིག་མི་འདང་བའི་དཀའ་ངལ་འཕྲད་བཞིན་པ་རེད། We're pretty well maxed out on ICU ལྷག་པར་དུ་ཁ་རོ་ལི་ན་མངའ་སྡེའི་མཚོ་འགྲམ་ནས་ཐེག་ས་སི་མངའ་སྡེའི་དབུས་ལ་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་གནས་ཚུལ་ཛ་དྲག་ཆེན་པོ་ཆགས་བཞིན་ཡོད་པས། ནད་པ་མྱུར་སྐྱོབ་བྱེད་པའི་ཆ་རྐྱེན་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། གཞན་ཡང་ཁ་ལི་ཧྥོར་ནི་ཡ་མངའ་སྡེ་དང་ཧྥ་ལོ་རི་ད་མངའ་སྡེའི་ནང་དུ་ནད་པ་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། མངའ་སྡེ་དེ་དག་ནི་དེང་སང་འཛམ་གླིང་ཐོག་མི་རྣམས་ཀྱིས་དོ་སྣང་ཤུགས་ཆེ་སླེབས་ས་ཡི་ས་གནས་ཆགས་འདུག་དུས་མཚུངས་སུ་ཨ་རི་ཛོ་ན་མངའ་སྡེའི་ནང་དུ་ཡང་ཉེ་ཆར་ནད་པ་མང་པོ་ཐོན་ཡོད་པ་དང་སྨན་བཅོས་མ་ལག་ལ་ཉེན་ཁ་འཕྲད་བཞིན་ཡོད་འདུག་སྨན་པ་ལྡེ་བྷ་ར་ལགས་ནས་ནད་དུག་འགོག་སྲུང་དང་སྨན་ཁང་ལ་གནོན་ཤུགས་ཆུང་དུ་འགྲོ་ཆེད་མངའ་སྡེ་དེ་དག་གི་ནང་ཚོང་ལས་སོགས་སྒོ་ཕྱེ་རྒྱུ་ཕྱིར་འགྱངས་བྱེད་དགོས་པའི་འབོད་སྐུལ་གནང་འདུག Not only use the face coverings, not going to bars, not going to indoor dining. མངའ་སྡེ་དང་ས་གནས་མི་མང་ཚང་མས་ཁ་རས་གྱོན་དགོས་པ་དང་། ཆང་ཁང་དང་ཟས་ཁང་ནང་མི་འགྲོ་བ། ཐ་ན་སོ་སོ་ཡི་ཁྱིམ་ནང་འདུ་འཛོམས་ཀྱི་རིགས་ཡོད་ཚད་མེད་པ་བཟོ་དགོས་ཞེས་འབོད་སྐུལ་གནང་འདུག་འོན་ཏེ་སྲིད་འཛིན་ཁྲོམ་མཆོག་ནས་ཨ་རིའི་ནང་གི་སློབ་གྲྭ་ཁག་ད་ལོ་ཡི་སྟོན་ཁ་ནས་སློབ་འགོ་ཚུགས་རྒྱུའི་རེ་བ་རྒྱག་བཞིན་ཡོད་པ་དང་། ཁོང་རིམས་ནད་འགོག་སྲུང་ལྟེ་གནས་ཁང་གི་གསུང་ཚུལ་ལ་མོས་མཐུན་མེད་ཅེས་གསུངས་ཡོད་པ་མ་ཟད། སྒོ་མི་ཕྱེ་བའི་སློབ་གྲྭ་ཁག་ལ་སྲིད་གཞུང་གིས་མ་དངུལ་འགྲོ་སོང་གཏང་རྒྱུ་ཕྱིར་འགྱངས་བྱ་རྒྱུ་ཡིན་ཞེས་ཉེན་བརྡ་བཏང་གནང་འདུག་ཡང་ནིའུ་ཡོག་གི་མངའ་སྡེའི་སྤྱི་ཁྱབ་ཨན་ཌྲུ་ཁོ་མོ་ལགས་ནས་སྲིད་འཛིན་མཆོག་གི་བྱེད་ཕྱོགས་ལ་མོས་མཐུན་མེད་པ་རེད། ཁོང་གིས་སློབ་ཕྲུག་ཚོའི་བདེ་ཐང་ལ་ཇི་ལྟར་སྲུང་སྐྱོབ་བྱ་རྒྱུ་ཐད་ལ་ཆེད་མཁས་པ་ཚོས་སྲིད་འཛིན་མཆོག་ལས་ལྷག་པ་ཤེས་རྟོགས་ཐུབ་རྒྱུ་རེད་ཅེས་གསུངས་འདུག Really? Do you know, Mr. President, better than your health experts how to protect the health? ཨ་རིའི་ནང་སློབ་གྲྭ་མང་ཆེ་ཤོས་ཀྱི་མ་རྩ་དེ་ནི་སོ་སོའི་མངའ་སྡེ་དང་ས་གནས་གཞུང་ནས་ཡོང་བ་ཞིག་རེད། ད་ཕན་ཕོ་བྲང་དཀར་པོ་ཡི་ངོས་ནས་ད་ལོའི་སྟོན་ཁར་སྒོ་མི་ཕྱེ་བའི་སློབ་གྲྭ་ཁག་ལ་མ་དངུལ་གཏོང་མཚམས་འཇོག་རྒྱུ་ཡིན་མིན་ཐད་ནས་ད་དུང་ཤེས་རྟོགས་བྱུང་ཐུབ་མེད་པ་དང་། ཡང་རིམས་ནད་འགོག་སྲུང་ལྟེ་གནས་ཁང་གིས་གཟའ་འཁོར་རྗེས་མའི་ནང་ཚུད་དུ་བདེ་འཇགས་སྐོར་གྱི་ལམ་སྟོན་གསར་པ་ཞིག་བཏོན་ཐུབ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག་ཨ་མི་རི་ཀའི་ནང་དུ་ཕྱི་ཟླ་3་པ་ཙམ་ནས་སློབ་གྲྭ་ཆེ་ཆུང་སྣ་ཚོགས་ཀྱི་འཛིན་གྲྭ་མ་འཚོགས་པ་དེ་མྱུར་དུ་སླར་གསོ་དགོས་པར་སྲིད་འཛིན་གྱིས་སྐུལ་འདེད་གནང་བཞིན་པ་དང་། འཕྲོད་བསྟེན་ཐད་ཀྱི་ཨ་རིའི་གཞུང་ཞབས་ཚོས་ལམ་སྟོན་ཕུལ་བ་རྣམས་སྲིད་འཛིན་གྱི་ཐུགས་ལ་མ་བབས་པ་སོགས་ཀྱི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་ནང་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་འབྱུང་བཞིན་པའི་སྐབས་འདིར། མངའ་སྡེ་ནིའུ་ཧམ་ཤར་ནང་སློབ་སྟོན་མཛད་སྒོ་ཕན་ཚུན་རྒྱང་ཐག་རིང་ཙམ་བྱས་ནས་སྡོད་རྒྱུར་གང་ཤུར་བཏང་ས་བེད་སྤྱོད་བཏང་ནས་འཚོགས་ཡོད་ཅིང་། ཨ་རིའི་ནང་སློབ་དུས་གསར་པ་སྟོན་དུས་སུ་འགོ་འཛུགས་བྱེད་ཀྱི་ཡོད་པར་བརྟེན། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སློབ་གྲྭ་ཁག་སྤྱི་ཟླ་8་པ་དང་9་པའི་ནང་སྒོ་བསྐྱར་དུ་ངེས་པར་དུ་འབྱེད་དགོས་པ་རེད་ཅེས་གསུངས་ཡོད་འདུག We're very much going to put pressure on སློབ་གྲྭ་ཁག་སྒོ་བསྐྱར་དུ་འབྱེད་རྒྱུར། ང་ཚོས་མངའ་སྡེ་ཁག་གི་སྲིད་སྐྱོང་དང་མི་ཚང་མར་གནོན་ཤུགས་གཏོང་རྒྱུ་རེད། ཏོག་དབྱིབས་རིམས་ནད་ལ་བརྟེན་ནས་ད་བར་ཨ་མི་རི་ཀའི་སློབ་ཕྲུག་ས་ཡ་50་ཙམ་ཞིག་ནི་སློབ་སྦྱོང་དྲ་ལམ་བརྒྱུད་ནས་བྱེད་དགོས་པ་བྱུང་ཡོད་པ་དང་། ཨ་མི་རི་ཀའི་བྱིས་པའི་འཕྲོད་བསྟེན་མཐུན་ཚོགས་ཀྱིས་ཀྱང་སློབ་ཕྲུག་རྣམས་སློབ་གྲྭར་ཕྱིར་ལོག་བྱེད་དགོས་པ་ཞིག་ཡིན་པའི་ལམ་སྟོན་གནང་གི་ཡོད་འདུག་དེ་ཡང་དཔྱད་ཞིབ་པ་ཝེ་ལེམ་ཤབ་ན་ཡིས། I think most of us agree that we have འདི་ལོ་སྟོན་དུས་སུ་སློབ་གྲྭ་ཁག་སྒོ་བསྐྱར་དུ་འབྱེད་དགོས་རྒྱུར་མི་མང་ཆེ་བས་མོས་མཐུན་གཅིག་མཚུངས་བྱེད་ཀྱི་ཡོད་རེད། ཡིན་ན་ཡང་འདི་ཇི་ལྟར་བྱས་ནས་བྱེད་དགོས་རྒྱུ་དེ་ང་ཚོས་བསམ་བློ་གཏོང་གི་ཡོད་པ་དང་། དེ་ནི་གལ་གནད་ཧ་ཅང་གི་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། སློབ་གྲྭ་ཁག་སྒོ་བསྐྱར་དུ་འབྱེད་རྒྱུར་ཕ་མ་ཁག་བསམ་ཚུལ་མི་མཐུན་པ་ཞིག་ཡོང་གི་ཡོད་འདུག་སློབ་གྲྭ་སྒོ་བསྐྱར་དུ་འབྱེད་རྒྱུ་དེ་ནི་མངའ་སྡེའི་སྲིད་སྐྱོང་དང་དགེ་རྒན་རྣམས་ཀྱིས་བྱེད་པའི་ཐག་གཅོད་ཅིག་མ་རེད། ཡང་དཔྱད་ཞིབ་པ་ཝེ་ལེམ་གྱིས། Reopening of schools isn't just purely a decision རིམས་ནད་ཀྱི་ནད་འབུ་ཕྲུ་གུར་འགོས་དང་ཕན་ཚུན་ཁྱབ་གདལ་འགྲོ་གི་ཡོད་མེད་དེ་ནི་ང་ཚོས་ཤེས་རྟོགས་ཐུབ་ཀྱི་མེད་པ་དང་། གནད་དོན་འདིའི་ཐད་ཞིབ་འཇུག་གི་ལས་དོན་ཁག་མུ་མཐུད་ནས་བྱེད་བཞིན་ཡོད་རེད། སྤྱི་ཟླ་4་པའི་ནང་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་སློབ་སྦྱོང་དྲ་ལམ་བརྒྱུད་ནས་བྱ་རྒྱུར། དབུས་གཞུང་གིས་འགྲོ་གྲོན་ཨ་སྒོར་ཐེར་འབུམ་13་ལྷག་ཙམ་ཞིག་བཏང་ཡོད་ཀྱང་། སློབ་དུས་གསར་པ་འགོ་འཛུགས་བདེ་འཇགས་ཀྱི་ཐོག་བྱ་རྒྱུར། མ་དངུལ་འཕར་མ་གཏོང་རྒྱུ་ཡིན་མིན་དེ་ནི་ད་དུང་ཡང་གསལ་པོ་མེད་པ་ཞིག་ཏུ་གནས་བཞིན་ཡོད་འདུག་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་བཅར་འདྲི་ཞུ་གི་ཡིན། ལྷོ་ཀོ་རི་ཡའི་རྒྱལ་ས་སིའོལ་གྱི་གྲོང་ཁྱེར་སྤྱི་ཁྱབ་ཕག་གོན་སུན་ཁ་ས་ཆུ་ཚོད་7་ཙམ་ཚར་བའི་རྗེས་སུ། ད་རང་ནམ་ཕྱེད་ཡོལ་མ་ཐག་རི་ཁྲོད་ཀྱི་ཤིང་ནགས་ཤིག་ཏུ་གྲོངས་ཚར་བ་རྙེད་སོན་བྱུང་སྟེ། དོན་རྐྱེན་ཞིབ་དཔྱོད་བྱེད་བཞིན་འདུག་ཁོང་ནི་དགུང་ལོ་64་དང་2011་ནས་གྲོང་ཁྱེར་སྤྱི་ཁྱབ་ལས་ཡུན་ཐེངས་གསུམ་གནང་མཁན་དང་། 2022་ཀྱི་སྲིད་འཛིན་གྱི་འོས་མི་ཆགས་སྲིད་པའི་གྲས་ཤིག་རེད་འདུག་ཏོག་དབྱིབས་ནད་དུག་གི་ནད་ཡམས་མང་ཤོས་གཉིས་པ་ཁྱབ་ས་རྒྱལ་ཁབ་བྷ་ར་ཛིལ་གྱི་སྲིད་འཛིན་བོལ་སོ་ན་རོ་ལ་ཏོག་དབྱིབས་ནད་དུག་འགོས་པ་གཟའ་འཁོར་འདིར་གསལ་བསྒྲགས་བྱུང་སོང་། དབྱིན་ཡུལ་དུ་ཆང་ཁང་། ཇ་ཁང་། ཟ་ཁང་སོགས་པ་གཟའ་འཁོར་སྔ་མར་སྒོ་ཕྱེ་བའི་རྗེས་འདིར་ཁང་པའི་ཕྱི་རོལ་གྱི་ཟློས་གར་སང་ཉིན་ནས་སྒོ་ཕྱེ་ཆོག་པ་དང་། མཛེས་བཟོ་ཁང་ཚོ་གཟའ་འཁོར་གསར་ནས་སྒོ་ཕྱེ་ཆོག་པ་གསལ་བསྒྲགས་གནང་སོང་། རྒྱ་ནག་དམར་ཤོག་གཞུང་གི་ཕྱི་སྲིད་བློན་ཆེན་ཝང་ཡིས་ཨ་མི་རི་ཀ་ལ་དོགས་པ་རྣམ་རྟོག་བྱ་རྒྱུ་མེད་པ་དང་། རྒྱ་ནག་ལ་ཨ་མི་རི་ཀའི་གཟིགས་ཚུལ་རྣམས་ཐབས་ཇུས་གོ་ལོག་དང་། 1979་ལོར་ཨ་རིས་རྒྱ་ནག་གཞུང་ལ་ཕྱི་འབྲེལ་འགོ་བཙུགས་པའི་དུས་ནས་བཟུང་ཕྱོགས་གཉིས་ཀྱི་བར་གྱི་འགལ་འདུ་ཆེ་ཤོས་དེང་སང་འཕྲད་བཞིན་པས། ཕྱོགས་གཉིས་པོས་ཕན་ཚུན་འབྲེལ་ལམ་བྱེད་སའི་བརྒྱུད་ལམ་ཡོངས་སྒོ་ཕྱེ་ནས་མཐུན་ལམ་དང་སྐད་ཆ་ཤོད་ས་ངོ་ཐག་བཅད་དགོས་པ་སོགས་བརྗོད་པའི་བརྙན་པར་ཞིག་ཁ་ས་ཡོངས་གྲགས་བྱས་སོང་། འོན་ཏེ་ཁ་ས་ཕྱི་དྲོ་ཨ་རིའི་སྲིད་འཛིན་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ནས་ཁྲེན་ཆོན་གོ་ཐེ་བའི་རྒྱ་མིའི་དམར་ཤོག་དཔོན་རིགས་ཁ་ཤས་རང་ལ་ཡུ་གུར་བར་སྡུག་པོ་བཏང་བར་མཐོང་མཆན་དང་རྒྱུ་དངོས་ཀྱི་ཐད་ནས་ཉེས་ཆད་བཏང་གནང་སོང་། བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་གི་འཁོན་འཛིན་སྐོར་ལ་ཨ་རིའི་ཕྱི་སྲིད་དྲུང་ཆེར་བཀའ་འདྲི་ཞུས་དུས། ཕྱི་སྲིད་དྲུང་ཆེ་ཕོམ་པེ་མཆོག་གིས་གཟའ་འཁོར་འདིར་གསུངས་པར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་ལ་བཀའ་མོལ་ལན་མང་གནང་ཡོད་པ་དང་། རྒྱ་མིའི་བཙན་ཤེད་ནི་རི་བོ་ཧི་མ་ལ་ཡའི་ཁུལ་ཙམ་མ་ཚད། ཝེད་ནམ་དང་ཉི་ཧོང་གི་ཁུལ་གྱི་རྒྱ་མཚོ་སོགས་པར་ཁྱབ་པའི་བཙན་གཡོ་བརྙས་བཅོས་འཛམ་གླིང་གིས་ཐར་པ་གཏང་རྒྱུ་མེད་པ་ཞིག་ཡིན་པ་དང་། དེ་དོན་འཛམ་བུ་གླིང་གིས་གཅིག་ཏུ་སྒྲིལ་དགོས་པ་དང་། ཨ་རིའི་སྲིད་འཛིན་ཁྲམ་གྱིས་ཨ་མི་རི་ཀའི་གཞུང་སྔ་མ་རྣམས་དང་མི་འདྲ་བར་རྒྱ་མིའི་བཙན་ཤེད་དེར་དོ་ནན་གནང་གི་ཡོད་པ་གསུངས་སོང་། ཁ་ས་རྒྱ་དཀར་ནག་གཉིས་ཀྱིས་གསལ་བསྒྲགས་བྱས་གསལ་ལ། བོད་ཀྱི་ས་མཚམས་ཐད་ལ་རྒྱ་དཀར་ནག་གི་འཁོན་འཛིན་ཞི་ཐབས་ལ་ཉེ་ལམ་ཤི་རྨས་ཀྱི་འཁོན་འཛིན་བྱུང་ཡུལ་གཉིས་ནས་རྒྱ་དཀར་ནག་གི་དམག་མིས་རང་རང་གི་ཕྱོགས་སུ་ཕྱིར་བཤིག་བྱས་ཡོད་པ་གསལ་བསྒྲགས་བྱས་སོང་། བོད་ཀྱི་ས་མཚམས་ཐད་ལ་ཕྱོགས་གཉིས་པོའི་གྲོས་མོལ་ཚོགས་འདུ་ད་དུང་འཚོགས་འཆར་འདུག། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཁ་ས་གསལ་བསྒྲགས་ཤིག་ཏུ། རྒྱལ་སྤྱིའི་བཟོ་ཚོང་ཁང་ཚོ་ལ་རྒྱ་གར་གྱི་ནང་དུ་བཟོ་ཚོང་གནང་བར་ཕེབས་རྒྱུར་གདན་ཞུ་གཟབ་རྒྱས་ཡོད་ཞེས་གསལ་བསྒྲགས་གནང་སོང་། འགོས་ནད་ཀྱི་ཐད་ཀྱི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལས་ཁུངས་ཀྱི་འགན་འཛིན་ཌོག་ཊར་ཧྥོ་ཆིས་ཁ་ས་བཀའ་ལན་ཞིག་ཏུ་གསུངས་གསལ་ལ། ཏོག་དབྱིབས་ནད་དུག་གི་གཉེན་པོ་སྨན་ཁབ་སྣ་ཚོགས་ཤིག་ཚོད་ལྟའི་རིམ་པ་འདྲ་མིན་དུ་ཡོད་པ་དང་། སྨན་ཁབ་ཀྱི་འཛུགས་སྐྲུན་གྱི་རིགས་ལ་ནུས་པ་དང་ལམ་ལྷོང་ཁས་ལེན་ཐུབ་པ་ཞིག་ནམ་ཡང་མེད་པ་དང་། འོན་ཏེ་རྟགས་མཚན་ཁ་ཤས་ལེགས་པོ་བྱུང་བས། འདི་ལོའི་ལོ་མཇུག་ཡང་ན་ཕྱི་ལོ་2021་ཤར་དུས་ཏོག་དབྱིབས་ནད་དུག་ལ་གཉེན་པོའི་སྨན་ཁབ་འགྲེམས་སྤེལ་ཐུབ་སྲིད་པའི་རེ་བ་སོན་པ་གསུངས་སོང་། གསར་འགྱུར་ཕྱོགས་བསྡུས་འདི་སྤྱན་འབུལ་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་དགོས། གཟའ་འཁོར་རྗེས་མར་མཇལ་ཡོང་། VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། ད་ལོ་ནད་ཡམས་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་མོ་མཆོག་ཕྱི་ལུགས་ཀྱི་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་འདུ་འཛོམས་རྒྱ་ཆེན་པོའི་ཐོག་ནས་སྲུང་བརྩི་བྱ་ཐུབ་མེད་ཀྱང་། བོད་མི་ཚོ་གཙོ་བྱས་པའི་འཛམ་གླིང་ཧྲིལ་བོའི་གཞུང་སྒེར་མང་པོ་ཡིས་དྲ་ལམ་དུ་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་དང་འཚམས་འདྲི་སོགས་ཞུས་སོང་། དེ་བཞིན་བོད་ནང་གི་བོད་མི་ཚོ་ཡིན་ན་ཡང་སོ་སོའི་དད་པ་མངོན་པར་མཚོན་པའི་འཁྲུངས་སྐར་སྲུང་བརྩི་དེ་དྲ་རྒྱའི་བརྒྱུད་ལམ་ནས་ཞུ་བཞིན་པ་མཐོང་རྒྱུ་འདུག། བོད་ཀྱི་བླ་ཆེན་ཚོའི་ནང་ནས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཁོ་ན་ནི་མཚན་དང་སྐུ་པར་གསུང་འཕྲིན་སོགས་ཁྱོན་ཡོངས་ནས་རྒྱ་ནག་གཞུང་གིས་བཀག་སྡོམ་གཙང་སེལ་བཟོས་ཡོད་པ་ཡིན་དུས། བོད་མི་ཚོ་ཡིན་ན་ཡང་༸གོང་ས་མཆོག་གི་སྐུ་པར་དང་མཚན་སོགས་གསལ་བོ་མེད་པའི་ཐོག་ནས་སྤྱན་རས་གཟིགས་དང་ཇོ་བོ་ལ་སོགས་པའི་སྐུ་པར་སོགས་༸གོང་ས་མཆོག་གི་སྐུ་པར་གྱི་ཚབ་ཏུ་བཀོད་པ་དང་། དེ་བཞིན་ས་ཆེན་གྱི་ཐེག་དཀའ་བའི་སྒང་བ་པོ་ལ་མྱི་ཆེན་པོ་ཞིག་མདོ་སྨད་ཙོང་ཁའི་རི་འདབས་སུ་འཁྲུངས་ལ་མཛད་པ་དང་འཕྲིན་ལས་གངས་ལྗོངས་སུ་མ་བྱུང་བར་འཛམ་གླིང་ཡང་རྩེར་འཕགས་ཞེས་དང་། ཧི་མ་ལ་ཡའི་ཕར་རྒྱབ་ཏུ་འཛམ་གླིང་འགྲོ་དོན་མཛད་པའི་གསུང་གི་བདུད་རྩི་ཅི་དགའ་རུ་ཐོས་ཐུབ་ན་ཡང་། ད་དུང་ཡིད་མ་ཚིམ་པར་སྐུ་ཡི་གསེར་ཞལ་དང་འཕྲད་པར་ལོ་ཡི་འཁོར་མོ་སོར་རྩེ་བསྒྲེངས་ཏེ་སྒུག་ཡོད་ཅེས་དང་། གཞིས་ཀྱི་སྙིང་རྩ་ཁྱེད་ལ་ཟུག་བྱེས་ཀྱི་བློ་ཕུགས་ཁྱེད་ལ་འཁྱིལ། མི་ཚེ་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་ཞེས་བྲིས་འདུག། ཡང་ཁྱོད་ནི་གོ་ལ་ཧྲིལ་བོའི་ཞི་བདེའི་དེད་དཔོན་ཡིན། ཁྱོད་ནི་བསིལ་ལྡན་ཁ་བའི་ལྗོངས་ཀྱི་གཟི་བརྗིད་ཡིན། ཁྱེད་ནི་ཤཱཀྱའི་ཆོས་ལུགས་པ་ཡི་སྣེ་ཁྲིད་ཡིན། ཁྱེད་ནི་ངོ་བོ་སྟོད་རྒྱུའི་ཤཱཀྱའི་དགེ་སློང་ངོ་མ་སྟེ། ཁྱེད་སྐུ་རི་རྒྱལ་ལྷུན་པོ་བཞིན་དུ་རྟག་བརྟན་ཤོག་ཅེས་ཀྱང་བྲིས་འདུག། ཡང་སྐུ་མ་མཇལ་ཡང་སེམས་ནས་བརྗེད་དུ་མེད་པའི་རིན་པོ་ཆེའི་འཁྲུངས་སྐར་སུ། ཁྱོད་ཀྱི་སྐུ་ཚེ་བརྟན་པར་སྨོན་ཞེས་སོགས་བྲིས་འདུག་པ་མ་ཟད། ད་དུང་ལྷ་ཆེན་པོ་ལ་སོགས་པའི་སྙན་ངག་གི་མཆོད་པ་ཕུལ་བ་སོགས་མང་པོ་མཐོང་རྒྱུ་འདུག། སྤྱི་ཟླ་7་པའི་ཚེས་1་ནས་རྒྱ་ནག་གཞུང་གིས་ཧོང་ཀོང་དུ་དྲ་ལམ་བདེ་འཇགས་ཀྱི་ཁྲིམས་ལག་ལེན་བསྟར་རྒྱུ་ཡིན་པར་བརྗོད་པའི་རྗེས་སུ། ཧོང་ཀོང་གི་ནང་དྲ་ལམ་རང་དབང་བཀག་སྡོམ་བྱེད་པ་འགོ་བཙུགས་ཡོད་པ་དང་། རྒྱལ་སྤྱིའི་བརྡ་འཕྲིན་བཟོ་ལས་ཁང་ཁག་གིས་ཧོང་ཀོང་གི་དྲ་ལམ་སྲིད་ཇུས་ལ་ངོ་རྒོལ་བྱེད་བཞིན་འདུག། ཧོང་ཀོང་བ་ཚོས་དྲ་ལམ་རང་དབང་དང་དྲ་ལམ་གྱི་སྨྲ་བརྗོད་རང་དབང་ཤོར་བར་གདོང་ལེན་བྱ་དགོས་བྱུང་ཡོད། རང་དབང་དང་དམངས་གཙོའི་ཐད་ལ་གཏམ་བརྗོད་སྤེལ་བ་ཁག་ཧོང་ཀོང་བ་ཚོས་དྲ་ལམ་ནས་སུབ་འགོ་བཙུགས་པ་དང་། ཧོང་ཀོང་དུ་རྒྱ་ནག་ཏུ་དྲ་རྒྱའི་ལྕགས་རི་ཞིག་ལྷུང་བཞིན་པ་རེད། དེ་བཞིན་ཧོང་ཀོང་གིས་རྒྱལ་སྤྱིའི་བརྡ་འཕྲིན་བཟོ་ལས་ཁང་གུ་གལ་དང་ངོ་དེབ། ཊུའི་ཊར་སོགས་ལ་ཧོང་ཀོང་གི་ཁྲིམས་གསར་བ་ངོ་སྤྲོད་དང་སྦྲགས། དྲ་དམངས་ཀྱི་ཡིག་ཆ་ཁག་མཁོ་སྤྲོད་བྱ་དགོས་པའི་དགོས་འདུན་བཏོན་པ་དེ་ལ་བརྡ་འཕྲིན་ཁང་འདི་དག་གིས་དང་ལེན་བྱས་མེད་པར། འགྲོ་བ་མིའི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུ་ཡིན་པར་བརྗོད་འདུག། ད་ལྟའི་ཆར་བོད་མི་སྒེར་བ་ཚོའི་ཁྲོད་དུ་བོད་དོན་ལས་འགུལ་སྤེལ་མཁན་ཇེ་མང་དུ་འགྲོ་བཞིན་པ་དྲ་རྒྱའི་བརྒྱུད་ལམ་ནས་རྒྱུས་ལོན་བྱ་ཐུབ་ཀྱི་འདུག། དེའི་ནང་ནས་ཁེ་ན་ཌའི་གྲོང་ཁྱེར་ཁྲོ་རེན་ཁྲོ་ནས་རྒྱལ་ས་ཨོ་ཊ་ཝ་བར་དུ་ཞི་བའི་གོམ་བགྲོད་ཀྱི་ཐོག་ནས་བོད་དོན་དྲིལ་བསྒྲགས་ལས་འགུལ་སྤེལ་མཁན་སངས་རྒྱས་སྐྱབས་ལགས་ཀྱིས་རང་གི་ངོ་དེབ་བརྒྱུད་དེ་ལམ་བར་ནས་ཕྱི་རྒྱལ་བ་ཚོས་ཁོ་ལ་རྒྱབ་སྐྱོར་བྱེད་བཞིན་པའི་སྐོར་དང་། ཡང་ས་ཐག་རིང་པོ་ནས་བོད་མི་ཚོ་ཁོ་ལ་སྣེ་ལེན་བྱེད་དུ་ཡོང་བཞིན་པ་ལ་སོགས་པའི་སྐོར་ནས་ཐད་གཏོང་བྱེད་པའི་སྐབས་སུ་བོད་མི་ཚོས་དགའ་མོས་དང་ཡང་ལྟ་མཁན་ཡང་མང་པོ་བྱུང་གི་འདུག། སངས་རྒྱས་སྐྱབས་ལགས་ཀྱིས་བསྐྱར་དུ་ཨོ་ཊ་ཝ་ནས་གྲོང་ཁྱེར་ཁྲོ་རེན་ཁྲོ་བར་དུ་ཞི་བའི་གོམ་བགྲོད་བྱ་རྒྱུ་ཡིན་པ་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ཁ་རྩང་གཟའ་ལྷག་དཀར་ལ་ཨ་ནི་རྒྱ་ནག་གཞུང་ཚབ་ཁང་གི་ཞི་བའི་ངོ་རྒོལ་བྱས་ཡིན། དེ་དང་མཉམ་དུ་ཨ་ནི་ཁ་ན་ཌ་གི་གྲོས་ཚོགས་འཐུས་མི་གསུམ་འདི་འདྲ་ཅིག་ནི་ཨ་ནི་ཐུག་སོང་། Canada Tibetan Committee གི་འདི་འབྲེལ་བ་བྱས་ནས་ཨ་ནི་ངའི་ལས་འགུལ་ཞི་བའི་གོམ་བགྲོད་འགྲོ་ཡ་གི་ལས་འགུལ་དོན་ཚན་དགོས་ཡ་གི་དོན་ཚན་གསུམ་དེ་ཁོང་ཚོ་ལ་ སྤྲད་ཡིན། དེ་དང་མཉམ་དུ་ཨ་ནི་ངས་ས་ཡིག་ད་ས་ཡིག་གི་ལས་འགུལ་ཅིག་སྤེལ་ཡོད་རེད། ས་ཡིག་གི་ལས་འགུལ་དེ་དང་དེ་གཉིས་ཆ་དེ་བརྒྱུད་ནས་ཁོང་ཚོ་ལ་ངས་དེ་འདྲ་ཅིག་སྤྲད་ཡོད་རེད། ཁྲོ་རོང་ཁྲོ་ནས་འོ་ཁྲ་བ་བར་ལ་སྤྱིར་བཏང་གི་རང་ཁུལ་གཅིག་ཡིན་ན་ཉི་མ་14་15་དེ་འདྲ་གི་ལམ་ཁ་ཟིག་རེད། ང་ཉི་མ་8་ཀྱི་ནང་དེ་འདྲ་ཅིག་འབྱོར་སོང་། དེ་གི་དེ་ལ་ཕར་ཚུར་གཉིས་ཀྱི་ཀི་ལོ་མི་ཊར་450་50་900་འདུག་ཨ་ནི་ད་ཉི་མ་ཁ་ཤས་ཟིག་ངལ་གསོ་མ་བརྒྱབ་ན་ངའི་རྐང་པ་དེ་ཏོག་ཙམ་ན་གི་འདུག་ཨ་ནི་ཉི་མ་ཁ་ཤས་ཟིག་རྗེས་ལ་ཨ་ནི་ང་དེ་ནས་ཡང་བསྐྱར་ཞི་བའི་གོམ་བགྲོད་འགོ་བཙུགས་ནས་ཁྲོ་རོང་ཨོ་ཊ་ཝ་ནས་ཁ་ན་ཌ་གི་ཁྲོ་རོང་ཁྲོ་རྒྱ་ནག་གཞུང་ཚབ་ཁང་ལ་འདི་འདྲ་བྱས་ནས་ཞི་བའི་གོམ་བགྲོད་འདི་འདྲ་འགྲོ་གི་ཡིན། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་བོ་བློ་བཟང་སྦྱིན་པ་ལགས་ཀྱིས་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནས་རྒྱལ་ས་ཝ་ཤིང་ཊོན་གྱི་བར་དུ་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པ་ཁོང་གི་ངོ་དེབ་ཀྱི་ནང་དུ་ཐད་གཏོང་བྱེད་བཞིན་འདུག་ས་གནས་བོ་སི་ཊོན་ནས་དེ་ནས་མར་ཀེ་ན་ཊི་ཀ་བྱས། དེ་ནས་ནིའུ་ཡོག་ལ་བྱས། ནིའུ་ཡོག་ལ་རྒྱ་མིའི་གཞུང་ཚབ་ལ་ངོ་རྒོལ་རྒྱབ་ཡ་བྱས། དེ་ནས་ཕར་ག་རེ་ཟེར་བ་ཕི་ལ་ཌེལ་ཕི་ཡ་བྱས། དེ་ནས་ཝ་ཤིང་ཊོན་ཌི་སི་ལ་བྱས། ཨ་ནི་ཌི་སི་ལ་ཕ་གིའི་རྒྱ་ནག་གཞུང་ཚབ་ལ་ངོ་རྒོལ་རྒྱག་ཡ་བྱས། དེ་འདྲ་ཅིག་བྱས། བོ་སི་ཊོན་མར་ཀེ་ན་ཊི་ཀ་ལ་མར་འགྲོ་གི་ཡོད། དེ་ལམ་ཁ་ལ། ཨ་ནི་ད་ལྟ་ཆུ་ཚོད་11་མ་ཟིན་30་འགྲོ་གི་ཡོད་ས་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་བཀའ་དྲིན་རྗེས་དྲན་གྱི་སྐབས་སུ་གཞས་གསར་བ་མང་པོ་ཅིག་ཐོན་གྱི་ཡོད་པ་ལས། བོད་ཀྱི་ཟློས་གར་ཚོགས་པའི་བཀྲ་ཤིས་སྐུའི་འཁྲུངས་སྐར་ཞེས་པ་གི་གཞས་འདིའི་ནང་དུ་གོང་ས་མཆོག་གི་མཛད་པ་དང་ཡང་བཀའ་དྲིན་རྗེས་དྲན། དེ་བཞིན་གསོལ་འདེབས་ལ་སོགས་པ་མང་པོ་ཅིག་འདུས་ཡོད་པས་ང་ཚོས་གཞས་འདི་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་བསྐྱར་དུ་མཇལ་ཡོང་། རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་གི་གླེང་མོལ་ཚན་པ་འདི་ཡིན། ཐེངས་འདིའི་བརྗོད་གཞི་ནི་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ཡོ་ཡིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་དང་འབྲེལ། བོད་ནང་ཨ་རི་བ་རྣམས་འགྲོ་འོང་བཀག་སྡོམ་བྱེད་མཁན་གྱི་རྒྱ་ནག་གི་དཔོན་རིགས་རྣམས་བོད་ནང་ཡོང་རྒྱུ་བཀག་སྡོམ་བྱེད་རྒྱུ་གསལ་བསྒྲགས་གནང་པའི་ཞིབ་ཕྲའི་སྐོར་ལ། རྒྱལ་ས་ཝ་ཤིང་ཊོན་དུ་བཅའ་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་དྲ་རྒྱའི་བརྒྱུད་ནས་གླེང་མོལ་ཞུ་རྒྱུ་ཡིན། བུ་ཆུང་ལགས་སྐུ་གཟུགས་བདེ་པོ། ལགས་བདེ་པོ་ཡིན། སྐུ་ཁམས་བཟང་། བུ་ཆུང་ལགས་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེས་གསལ་བསྒྲགས་གནང་ཡོད་རེད། གསལ་བསྒྲགས་ག་རེ་གནང་ཡོད་མེད་འགྲེལ་བཤད་ཅིག་གནང་རོགས་བྱེད། 2018་ལོ་བོད་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འདི་གཏན་འབེབས་གནང་ཚར་བའི་རྗེས་ལ་ཁྲིམས་འདིའི་གཞི་བཟུང་ཐོག་ནས་ཨ་རིའི་འཛིན་སྐྱོང་ཐོག་ནས་ཕྱག་ལས་གནང་དགོས་ཡ་ཁག་འགའ་ཤས་བྱུང་། དེའི་ནང་ནས་གཅིག་དེ་ཁྲིམས་འདི་གཏན་འབེབས་བྱས་ཚར་བའི་ལོ་ཟླ་བ་གཉིས་ཟླ་བ་གསུམ་གྱི་ནང་ཚུན་ལ་སྙན་ཐོ་ཅིག་གྲོས་ཚོགས་ལ་ཕུལ་དགོས། སྙན་ཐོ་འདིའི་ནང་ལོགས་ཀྱི་བོད་ནང་གི་ཕར་འགྲོ་ཚུར་འོང་ཐོབ་ཐང་གནས་སྟངས་ག་འདྲ་ཡིན་མིན་ཅིག་གསུང་དགོས། འདི་2019་ཟླ་བ་གསུམ་པའི་ནང་ལ་ཕྱི་སྲིད་ལས་ཁུངས་ཀྱི་གྲོས་ཚོགས་ལ་ཡར་ཕུལ་ཚར་བ་རེད། འདིའི་ནང་ལ་བོད་ནང་གི་རྒྱ་ནག་གཞུང་གི་དམ་དྲག་བྱེད་སྟངས་དེ་ཤུགས་ཆེན་པོ་ཡིན་པ་དང་ཕར་འགྲོ་ཚུར་འོང་གནས་སྟངས་ཐབས་སྐྱོ་པོ་ཡིན་པ་དེ་འགྲེལ་བཤད་བསྐྱོན་གནང་། ད་ཁྲིམས་འདི་གཞི་བཟུང་ཐོག་ནས་དེའི་རྗེས་ལ་ལོ་རེ་བཞིན་དུ་ཨ་རིའི་འཛིན་སྐྱོང་ཐོག་ནས་གྲོས་ཚོགས་ལ་བོད་ནང་གི་ཕར་འགྲོ་ཚུར་འོང་གི་ཐོབ་ཐང་གི་གནས་སྟངས་ག་འདྲ་ཡིན་མིན་དང་ཨ་མི་རི་ཀའི་མི་སེར་ཚོ་བོད་ནང་ལ་ཕར་བོད་ས་ཁུལ་ལ་བསྐྱོད་ཆོག་ཡག་གི་གནས་སྟངས་ཐོག་ག་འདྲ་ཆགས་ཡོད་མེད་དེ་འདྲའི་ཐོག་ལ་སྙན་ཐོ་ཅིག་མཉམ་དུ། གལ་ཏེ་དམ་དྲག་ཡོད་པ་ཡིན་ན་བཀག་སྡོམ་ཡོད་པ་ཡིན་ན་བཀག་སྡོམ་བྱེད་མཁན་འབྲེལ་ཡོད་རྒྱ་ནག་གཞུང་གི་ལས་བྱེད་ཚོ་དཔོན་རིགས་ཚོ་ལ་ཨ་མི་རི་ཀའི་ནང་ལོགས་ཡོང་མ་ཆོག་པའི་གི་ཆ་རྐྱེན་བསྐྲུན་ཡག་སོགས་འདི་བཟོ་ཡག་གི་འདི་འདྲས་ཅིག་ཁྲིམས་འདི་ལ་གསལ་ཡོད། དེ་གཞི་བཟུང་ཐོག་ནས་ད་ལྟ་ང་ཚོ་བཀའ་མོལ་གནང་བཞིན་པའི་ཟླ་བ་བདུན་པའི་ཚེས་7་ཉིན་གྱི་ཨ་རིའི་ཕྱི་སྲིད་བློན་ཆེན་པོམ་པེ་ཡོ་མཆོག་ནས་གྲོས་ཚོགས་ལ་ཅིག་སྙན་སེང་དེ་ཕུལ་ཡོད་པའི་དེ་གསལ་བསྒྲགས་དེ་བཏང་གནང་བ་རེད། བུ་ཆུང་ལགས་ཁ་སང་གསལ་བསྒྲགས་དེའི་ནང་ལོགས་ལ་ད་ད་ལྟ་བོད་ཟེར་དུས་ཁོང་ཚོས་བོད་རང་སྐྱོང་ལྗོངས་ཀྱི་ཁྱབ་ཁོངས་དེ་ཐད་ཀར་གསུང་གི་ཡོད་པ་དེ་འདྲས་ཅིག་ངས་གོ་བ་ལེན་གྱི་ཡོད། དེའི་ནང་ལོགས་ནས་རྒྱ་ནག་གི་དཔོན་རིགས་ཁྱབ་ཁོངས་རེད། གོ་གནས་རིམ་པ་དེ་འདྲས་ག་འདྲས་ཅིག་བཀག་སྡོམ་བྱེད་ཀྱི་ཡོད་མེད་དེ་འདྲའི་སྐོར་ལ་གསལ་ཁ་བཏོན་ཡོད་རེད་པས། དང་པོ། གསལ་བསྒྲགས་འདི་ལ་གཟིགས་གནང་བ་ཡིན་ན་ཕྱོགས་གཅིག་ནས་བོད་རང་སྐྱོང་ལྗོངས་ནང་ལོགས་ལ་རྒྱ་ནག་གཞུང་གི་ཁྲིམས་ཐོག་ནས་ཅིག་མངོན་གསལ་དོད་པོ་ཐོག་ནས་དམིགས་བསལ་བཀའ་འཁྲོལ་ཞུ་དགོས་ཡས་ཀྱི་ཆ་རྐྱེན་ཅིག་བསྐྲུན་ཡོད་རེད། ཡིན་པ་ཡིན་ནའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་དེའི་ནང་ལ་བོད་རང་སྐྱོང་ལྗོངས་དང་བོད་ས་ཁུལ་གཞན་ཁག་ཚང་མ་མཉམ་དུ་ཚུད་བཞག་གང་ཡིན་ཟེར་བ་ཞུས་པ་ཡིན་ན། བོད་ས་ཁུལ་གཞན་ཁག་བོད་རང་སྐྱོང་ལྗོངས་ཕྱི་ལོགས་ཡོད་པ་ཡིན་ན་རྒྱ་ནག་གཞུང་གི་དམ་དྲག་དེ་དངོས་ཤུགས་བརྒྱུད་གསུམ་ནས་བྱས་བྱས་ཕྱི་རྒྱལ་མི་ཨ་མི་རི་ཀའི་མི་སེར་གཙོས་པའི་ཕྱི་རྒྱལ་མི་ད་དུང་ཁམས་ཨ་མདོ་ཁུལ་ལ་བསྐྱོད་ཡ་ལ་ཁག་པོ་ཞེ་པོ་ཅིག་བཟོས་པ་དེ་གནས་སྟངས་ཆགས་བསྡད་ཡོད་དུས་ད་ལྟ་འདི་ནང་གསལ་བསྡད་པ་ད། 2018་ལོ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་གཞི་བཟུང་ཐོག་ནས་སྙན་ཐོ་ཕུལ་སྟངས་འདི་ལ་ཁག་གཉིས་ཡོད། གཅིག་དེ་ཡོངས་བསྒྲགས་བྱས་བྱས་ཁོ་ཚོ་ཕུལ་ཆོག་པ་གཅིག་དང་ཡོངས་བསྒྲགས་འདིའི་ནང་ལ་གནས་སྟངས་འགྲེལ་བཤད་རྒྱག་ཡ་གཅིག་རེད། དེ་དཔེར་ན་ང་ཚོ་ད་2019་ཟླ་བ་3་པ་ལ་གཟིགས་པའི་སྙན་ཐོ་དེ་ཆགས་ཐུབ། ད་ད་ལྟའི་འདིའི་ནང་ལ་ཡང་ཆ་རྐྱེན་ཅིག་ག་རེ་བསྐྲུན་ཡོད་ཟེར་ན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཁག་མིང་འབོད་བྱས་ཡ་ལ་སོགས་པ་འདི་ཚོ་ཅིག་ཡོངས་བསྒྲགས་མ་བྱས་བྱས་གསང་བའི་ཐོག་ནས་འབུལ་ཆོག་གི་ཡོད་ཟེར་ཡ་ཅིག་ཆ་རྐྱེན་བསྐྲུན་ཡོད། དེ་ཡིན་དུས་ཕལ་ཆེར་ངའི་ཚོད་དཔག་ལ་ད་ལོ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དོ་བདག་འདི་ཚོའི་སུ་ཡིན་མིན་དང་ཅིག་ག་འདྲ་ཡིན་མིན་སྐོར་དེ་གསང་བའི་ཐོག་ནས་ཡང་ཕུལ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཡོངས་གྲགས་ཐོག་ད་ལྟ་གང་ཡང་གནང་ཡོད་མ་རེད། ཕར་འགྲོ་ཚུར་འོང་གི་ཁྲིམས་གཏན་འབེབས་བྱས་ནས་ལོ་གཉིས་ཙམ་ཕྱིན་པའི་ལོ་གཉིས་པ་ཕྱིན་པའི་སྐབས་སུ་ཡིན་ན་ད་ད་ལྟ་རྒྱ་ནག་གི་དཔོན་རིགས་བཀག་སྡོམ་བྱས་གནས་ཚུལ་དེ་སླེབས་ཀྱི་ཡོད་རེད། ཕར་འགྲོ་ཚུར་འོང་གི་ཁྲིམས་དེ་བརྒྱུད་རིམ་ག་འདྲ་ཅིག་བྱུང་བ་རེད། འདི་ཕྱོགས་གཅིག་ནས་ཨ་མི་རི་ཀའི་ནང་ལོགས་ལ་ད་འདས་པའི་ལོ་ད་བཅུ་ཕྲག་མང་པོ་ཞུ་ན་འགྲིག་གི་རེད། འདིའི་ནང་ལ་མང་ཚོགས་ནས་བོད་ཐོག་གི་གཟིགས་ཕྱོགས་དེ་ལ་དེ་སྔའི་བོད་ལོ་རྒྱུས་ཀྱི་དེ་ཅིག་ཁྲ་ལ་ཕྲན་བུ་གོ་མྱོང་བྱས་དེའི་གི་ཧེབ་བཟོ་འདྲ་བྱས་བྱས་ད་གཟིགས་ཕྱོགས་གཅིག་ཡོད་རེད། དེའི་རྗེས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས། ལྷག་པར་དུ་79འི་རྗེས་ལ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀར་ཆིབས་བསྒྱུར་ཡང་ནས་ཡང་དུ་གནང་བའི་རྐྱེན་གྱིས་ཨ་མི་རི་ཀའི་ནང་ལོགས་མི་མང་གིས་བོད་གནས་ཚུལ་འདི་ལ་ད་གོ་རྟོགས་ཅིག་ཤུགས་ཆེ་རུ་ཕྱིན་པ་དང་གཏིང་ཟབ་པ་ཅིག་ཕྱིན་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་འདི་ཡིན་དུས་ཨ་མི་རི་ཀའི་དམངས་གཙོའི་འགྲོ་སྟངས་ཐོག་ནས་མི་མང་གི་གོ་རྟོགས་ཤུགས་ཆེ་རུ་ཕྱིན་པའི་དུས་དེ་ལ་མི་མང་གོ་རྟོགས་དང་བསམ་ཚུལ་འདི་ཡང་སོ་སོའི་གྲོས་ཚོགས་འཐུས་མི་ལ་ཕུལ་ཡག་གི་གོ་སྐབས་ཅིག་ཡོད་རེད། གོ་སྐབས་འདི་བརྒྱུད་བྱས་གྲོས་ཚོགས་འཐུས་མི་བརྒྱུད་རྣམ་པ་ཚོ་ཡིན་པ་ཡིན་ནའི་ཅིག་མི་མང་བསམ་ཚུལ་ལ་བསྟུན་བྱས་སྲིད་ཇུས་ལག་ལེན་བསྟར་ཡག་གི་ཆགས་ཏེ། ད་གང་ལྟར་འདི་ཚོ་ཚང་མ་མཉམ་དུ་འདུས་བྱས་དེང་སང་ཨ་མི་རི་ཀའི་ནང་ལ་ཅིག་བོད་ནང་ལ་ཅིག་གོ་རྟོགས་དེ་ཏོག་ཙམ་གཏིང་ཟབ་པ་ཅིག་ཆགས་འདུག་གོ་རྟོགས་གཏིང་ཟབ་པ་དེའི་རྐྱེན་པས་དཔེར་ན་2002་ལོ་ལ་བོད་དུ་སྲིད་ཇུས་ཀྱི་ཁྲིམས་ཡིག་དེ་དང་པོ་གཏན་འབེབས་གནང་པའི་སྐབས་ལ་ཁྲིམས་ཡིག་འདིའི་ནང་ལོགས་ལ་ཨ་མི་རི་ཀའི་གི་དེ་སྔ་གནང་མ་མྱོང་བའི་ད་མི་རིགས་གཞན་ལ་གནང་མ་མྱོང་བ་ལྟ་བུ་ཞུ་ན་འགྲིག་གི་འདུག་དེ་འདྲས་ཅིག་གི་བོད་མིའི་ཐོག་ལ་ཁྲིམས་ཚང་མ་ཕྱོགས་སུ་བསྡུས་བྱས་བོད་མིའི་ངོ་བོ་དང་རིག་གཞུང་སྲུང་སྐྱོབ་ཐོབ་ཐང་སྲུང་སྐྱོབ་བྱེད་ཡག་གི་ཁྲིམས་ཅིག་གཏན་འབེབས་གནང་བ་དེ་འདྲ་ཆགས་ཏེ། ད་འདིའི་རྗེས་2007་ལ་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ལ་ཅིག་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཅིག་འབུལ་བཞེས་འབུལ་བྱུང་ཡག་གི་གོ་སྐབས་དེ་འདྲ་ཅིག་བྱུང་བ་རེད། དེ་གྲོས་ཚོགས་ཀྱི་ཁྲིམས་ཀྱི་བརྒྱུད་ནས་ཅིག་ཆགས་པ་རེད། ད་དེ་ནས་ཨ་ནི་2018་ལོ་ལ་ང་ཚོའི་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་དང་འདི་གང་ཡིན་ཞུས་པ་ཡིན་ན་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་ག་དུས་ཡིན་མིན་ནས་འཛམ་བུ་གླིང་གི་ནང་གི་མི་མང་ཚོས་ཀྱི་རེད་ཡིན་ནའི་རེད་གཞུང་ཁག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གནས་ཚུལ་སྐོར་བླངས་པ་ཡིན་པས་ན་ཤུགས་མ་གཏོགས་རྒྱ་ནག་ནང་སྲིད་ལ་ཐེ་ཇུས་བྱེད་ཀྱི་འདུག་ཟེར་ནས་ཅིག་བཤད་སྲོལ་ཡོད། དེ་ཡིན་དུས་ཨ་མི་རི་ཀའི་གྲོས་ཚོགས་ཁོ་རང་ཚོ་ད་དེའི་ནང་དགོངས་པ་བཞེས་བྱས་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་གི་ངོ་བོ་ཐོག་ནས་བོད་ཀྱི་གནས་ཚུལ་ཡར་བླང་ཡག་གི་ངོ་བོ་ཅིག་ད་ལྟ་ཕར་འགྲོ་ཚུར་འོང་ཐོབ་ཐང་ཆགས་ཡོད། དེའི་རྨང་གཞི་དེ་ག་རེ་ཞུས་ཡོད་པ་ཡིན་ན་རྒྱ་ནག་གཞུང་གིས་བོད་ས་ཁུལ་ནང་ལོགས་ལ་ཨ་མི་རི་ཀའི་མི་སེར་ད་འདིའི་ནང་ལ་ཡོད་པའི་ཨ་མི་རི་ཀའི་ནང་ལོགས་ལ་ཅིག་ཨ་རིའི་མི་སེར་ཡིན་པའི་བོད་མི་སྟོང་ཕྲག་མང་པོ་ཁོང་ཚོའི་གི་གནས་སྟངས་ཡང་ཆགས་ཡོད། ཁོང་རྣམ་པ་ཚོ་བོད་ས་ཁུལ་ལ་བསྐྱོད་ཆོག་ཡ་ལ་དཀའ་ངལ་འགོག་རྐྱེན་བཟོ་གི་འདུག་ན། དེ་རྩིས་ཀྱིས་ཨ་མི་རི་ཀའི་ནང་ལོགས་ཡང་རྒྱ་ནག་མི་སེར་ཡོང་ཡ་ལ་ཅིག་དམ་དྲག་བྱེད་ཡག་གི་ཆ་རྐྱེན་ཅིག་དགོས་ཀྱི་འདུག་དགོངས་བྱས་ཏེ་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་གི་ངོ་བོ་ཐོག་ནས་དེ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་དེ་གཏན་འབེབས་གནང་བཞག་པ་ཞིག་ཆགས་ཡོད། ཕར་འགྲོ་ཚུར་འོང་གི་འདྲ་མཉམ་གྱི་ཁྲིམས་ཞེས་པ་དེ་ཡིན་ན་ཅིག་ཨ་རིའི་མི་སེར་ཅིག་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་རྒྱ་ནག་ནང་ལོགས་ནས་ལྷག་པར་དུ་བོད་ནང་ལ་འགྲོ་ཡ་གི་ཆོག་མཆན་ལོགས་སུ་བཀོད་པ་དང་ཡང་ཆོག་མཆན་དེ་མ་རག་ནས་ཨ་ནི་ཐོངས་མཆན་མ་རག་ནས་ཨ་ནི་བོད་ནང་ལོགས་འགྲོ་སྐྱོད་མི་ཐུབ་ཡ་དེ་ཡིན་ན་ཡང་ཅིག་གི་ཨ་རིའི་ལྟ་སྟངས་བྱས་པ་ཡིན་ན་ད་འདྲ་མཉམ་རྩ་བ་ནས་བྱུང་གི་མེད་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཅིག་གི་འོག་ནས་ད་འདས་པའི་ད་2018་ནས་ཁྲིམས་བཟོས་པ་ནས་བཟུང་ནས་ཕྱི་སྲིད་ལྷན་ཁང་ངོས་ནས་གྲོས་ཚོགས་ལ་སྙན་ཐོ་ཕུལ་དུས་ཨ་ནི་འགྲོ་འོང་བཀག་སྡོམ་འཕྲད་མཁན་སུ་སུ་བྱུང་བ་དེ་འདྲའི་གས་དོ་སྣང་བྱུང་སོང་བས། ད་འདི་ད་ལྟ་སྙན་ཐོ་འདིའི་ནང་ནས་གསལ་གོ་གང་ཡིན་ཟེར་ལོ་གཅིག་རྗེས་ལ་སྙན་ཐོ་ཅིག་བཏོན་དགོས་སྐོར་གསུངས། སྙན་ཐོ་དེ་དངོས་གནས་བྱས་པ་ཡིན་ན་ད་ 2019འི་ནང་ལ་ཅིག་བཏོན་ཐུབ་གནང་ཡ་ཅིག་དགོས་ཡ་ཆགས་ཡོད་རེད། ད་ཡིན་ནའི་བར་སྐབས་ཅིག་ནས་ཨ་རི་ཕྱི་སྲིད་ལས་ཁུངས་རེད། ད་ག་ནང་བཞིན་གནས་སྟངས་གཅིག་རེད། གཞན་ནི་ད་ལྟ་ཏོག་དབྱིབས་གནས་ཚུལ་དེ་རྐྱེན་པས་དེ་ཨ་མི་རི་ཀའི་གཞུང་གི་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་ལ་འགོག་རྐྱེན་བཟོས་ཆགས་བསྡད་པ་འདི་འདྲས་ཀྱི་རྒྱུ་མཚན་ཡིན་གྱི་རེད། ཕལ་ཆེར་གང་ལྟར་ད་ལྟ་བར་དུ་ཁོང་ཚོ་སྙན་ཐོ་འདི་ཡར་འབུལ་བའི་ཅིག་གསལ་བསྒྲགས་ཅིག་གནང་མ་སོང་བ། ཡིན་པ་ཡིན་ནའི་ད་ལྟ་ང་ཚོ་དགོངས་པ་འདི་ཅིག་བཞེས་དགོས་རེད། ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་ཟེར་ཡ་དེ་མ་བཟོ་མཁན་དེ་རྒྱ་ནག་གཞུང་རེད་བ། རྒྱ་ནག་གཞུང་གིས་བོད་ས་ཁུལ་ལ་ཨ་མི་རི་ཀའི་མི་སེར་ཙམ་མ་རེད། འཛམ་བུ་གླིང་གི་མི་སེར་གཞན་ཡོངས་ཚང་མ་ཡོང་ཡ་ལ་དམིགས་བསལ་བཀག་སྡོམ་བྱེད་དགོས། དེ་ཡིན་དུས་ཨ་མི་རི་ཀའི་ངོས་ཕྱོགས་ནས་ལག་ལེན་འདི་འདྲས་ཅིག་བསྟར་བྱས་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་བཟོས་བྱས། གལ་ཏེ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་མི་སེར་ཕར་ཁ་ཡོང་མ་བཅུག་པ་བྱས་པ་ཡིན་ན་ཨ་མི་རི་ཀའི་ངོས་ནས་བྱེད་སྟངས་འདི་འདྲས་ཡིན་གསུང་ཡ་དེ། ད་འདི་ནང་བཞིན་དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་སྐབས་ཡུ་རོབ་ནང་ལོགས་ལ་བཀའ་མོལ་དེ་ཡོང་གི་ཡོད་རེད། དཔེར་ན་དབྱིན་ཇི་ལུང་པ་ལྟ་བུ་བཞག་པ་ཡིན་ན་ཉི་མ་གཉིས་གོང་ལ་དབྱིན་ཇིའི་གྲོས་ཚོགས་འཐུས་མི་གཅིག་གིས་དེ་སྔ་ཁོ་རང་ལོ་གཅིག་གོང་ལ་ཁོ་རང་ཁྲིམས་ད་ལྟ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཁྲིམས་འདི་ལྟ་བུ་ཅིག་ངོ་སྤྲོད་གནང་བར་ད་ལྟ་ཉི་མ་གཉིས་གོང་ལ་ཡིན་པ་ནས་ཡང་བསྐྱར་ངོ་སྤྲོད་གནང་བྱས་གང་ལྟར་ལས་འགུལ་ཅིག་འགོ་བཙུགས་སྐོར། ད་ག་ནང་བཞིན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཁག་ནས་ནང་ལོགས་ཡིན་ནའི་རེད། འདིའི་ཐོག་ལ་ཡང་དཔེར་ན་ང་ཚོའི་ལས་ཁུངས་ཡུ་རོབ་ལ་ཡོད་པའི་ལས་ཁུངས་ཁོ་རང་ཚོ་གིས་སྣེ་ཁྲིད་བྱས་གང་ལྟར་ལས་འགུལ་ཅིག་སྤེལ་བྱས་ཡུ་རོབ་མི་སེར་ཚོ་ལ་ཡིན་པ་ཡིན་ན་ཐོབ་ཐང་འདྲ་མཉམ་དགོས་ཀྱི་ཡོད་པ་ནང་བཞིན་ཅིག་འདི་འདྲའི་བཟོ་ཐུབ་ཡག་གི་འབད་བརྩོན་བྱུང་བ་འདི་ཡིན་དུས་ཕྱི་རྒྱལ་མི་ཚང་མའི་གི་གནད་དོན་ཆགས་ཏེ་རྒྱ་ནག་དང་འཛམ་བུ་གླིང་གི་འབྲེལ་བའི་གི་གནད་དོན་ཆགས་ཏེ། ཨ་ནི་ཡོ་རོབ་ནང་ལོགས་ལ་ཕར་འགྲོ་ཚུར་འོང་གི་ཁྲིམས་ངོ་སྤྲོད་བྱེད་དགོས་པ་ད་ལྟ་ད་ལས་འགུལ་འགོ་བཙུགས་ཡོད་རེད། མ་འོངས་པ་ག་འདྲས་ཅིག་ཆགས་ཡག་གི་རེ་བ་གནང་གི་ཡོད། ད་འདི་ཡོ་རོབ་ནང་ལོགས་ལ་ང་ཚོས་འཆར་གཞི་གཞིར་བཟུང་ད་ཅིག་ཆ་ཚང་ད་ལྟ་ཏོག་དབྱིབས་ན་ཚ་འདིའི་གི་འགོག་རྐྱེན་བྱས་པའི་རྐྱེན་གྱིས་བྱེད་ཐུབ་ཡོད་མ་རེད་མ་གཏོགས། དཔེར་ན་ཟླ་བ་ལོ་འདིའི་ནང་ལོགས་ལ་ང་ཚོ་ཐོག་མར་སྙན་ཐོ་ཞིབ་ཚགས་པོ་ཅིག་བཏོན་ཡག་གི་འཆར་གཞི་བཟོས། སྙན་ཐོ་འདི་ཉེ་ཆར་རང་ད་ཟླ་བ་གཅིག་མ་གོང་ལ་ང་ཚོས་ཅིག་བཏོན་བྱས། སྙན་ཐོ་འདིའི་ནང་ལོགས་ལ་ཡུ་རོབ་མི་མང་ཚོ་ལ་བོད་ས་ཁུལ་ནང་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གལ་དང་། ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་རེད། ཡུ་རོབ་ཀྱི་གཞུང་གི་ལས་བྱེད་རེད། ཡུ་རོབ་ཀྱི་གསར་འགོད་པ་ལ་བོད་ས་ཁུལ་ནང་ལོགས་བསྐྱོད་ཐུབ་ཡག་གི་གནས་སྟངས་ག་འདྲ་ཆགས་སོང་། ཡུ་རོབ་ནང་ལ་ཡོད་པའི་ཡུ་རོབ་རྒྱལ་ཁབ་ཁག་གི་མི་སེར་ཡིན་མཁན་བོད་མི་ཚོའི་གི་བོད་ས་ཁུལ་བསྐྱོད་ཐུབ་ཡག་ཐོབ་ཐང་ག་འདྲ་ག་འདུག་འདི་ཚོ་ང་ཚོའི་སྙན་ཐོ་འདི་ཚོ་ནང་བཏོན་བྱས་ད་འདི་མར་ཕྱིར་བསྒྲགས་བྱས་ཚར་ཡོད། འདིའི་རྗེས་ལ་ང་ཚོས་ད་བོད་མི་དང་འབྲེལ་བ་ཡོད་པའི་མི་སྣ་ཁག་དཔེར་ན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མ་གྷའུན་ལ་སོགས་པ་ཡང་ཡུ་རོབ་ས་ཁུལ་ལ་ཕེབས་བྱས་ཕར་འགྲོ་ཚུར་འོང་གནས་ཚུལ་ཁོང་གིས་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཅིག་ངོ་སྤྲོད་གནང་བ་ནང་བཞིན་ཡུ་རོབ་ཁོངས་ལ་ཅིག་ལམ་སྟོན་གནང་ཡག་གི་ལས་འགུལ་འདི་འདྲ་སྤེལ་ཡག་སོགས་འདི་འདྲ་བྱས་བང་སྒྲིག་ཅིག་ཆགས་ཡོད། ད་འདི་ད་ལྟ་འགྲོ་ཐུབ་ཡོད་མ་རེད། ད་ཉེ་བའི་ཆར་ལ་ཡང་ཡུ་རོབ་ནང་ལ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་གིས་ཁོང་ཚོས་ཟུང་འབྲེལ་ཐོག་ནས་ཅིག་གསར་འགོད་རྩོམ་རིག་ཅིག་སྤེལ་གནང་བ་འདིའི་ནང་ལ་ཕར་འགྲོ་ཚུར་འོང་ཐོབ་ཐང་གནས་སྟངས་དེ་ཅིག་ཡུ་རོབ་མི་མང་ལ་དགོས་ཀྱི་ཡོད་པའི་གནས་ཚུལ་འདི་ཚོ་འགྲེལ་བཤད་ཅིག་གང་ལྟར་འདི་ཚོས་ཀྱི་ཡུ་རོབ་ནང་ལོགས་ལ་སྤྱི་ཚོགས་ནང་ལ་ཅིག་ཕར་འགྲོ་ཚུར་འོང་ཐོབ་ཐང་དེ་གནད་འགག་ཆེན་པོ་ཡིན་པ་ཅིག་བཟོ་ཐུབ་ཡག་གི་འབད་བརྩོན་ཅིག་དང་། དེ་བརྒྱུད་བྱས་ཡུ་རོབ་གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་ཡང་སོ་སོའི་རྒྱལ་ཁབ་ཁག་རེད། ཡང་མིན་ན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལོགས་ཀྱི་སྒྲིག་འཛུགས་ནང་ལ་དེ་ཁྲིམས་ལུགས་དེ་འདྲ་གཏན་འབེབས་གནང་ཐུབ་ཡག་གི་ལས་གཞི་ཅིག་ད་ལྟ་འགྲོ་བཞིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། བོད་དོན་གྱི་ཚོགས་པ་མང་པོས་ཕར་འགྲོ་ཚུར་འོང་གི་ཁྲིམས་དེ་ཨ་རིའི་ནང་ལ་དངོས་སུ་ཁྲིམས་འཆར་ནས་ཁྲིམས་ཆགས་ཡ་ལ་འབད་བརྩོན་རིམ་པ་མང་པོ་ཅིག་གནང་ཡོད་རེད། ཨ་ནི་ཨ་རི་ནང་བཞུགས་མཁན་བོད་མི་ཚོའི་ངོས་ནས་ཡིན་ན་ཞུ་གཏུག་སྐབས་སུ་གྲོས་ཚོགས་འཐུས་མི་ལ་རེ་སྐུལ་ཞུ་ཡ་དང་དེ་འདྲས་བྱུང་བ་རེད། ང་རང་གིས་འདུག་བལྟས་པ་ཡིན་ན་ཁྲིམས་འདི་ཡིན་ན་མི་སྒེར་གཅིག་གིས་ཨ་ནི་བོད་ནང་ལ་བསྡད་མཁན་གྱི་ཕ་མ་དང་ཨ་རི་ནང་ཡོད་མཁན་གྱི་ཕྲུ་གུ་དེ་ཚོ་ཕར་ཚུར་འབྲེལ་བ་མཐུད་ཡ་ཐུག་འཕྲད་ཡོང་ཡ། ནང་མི་ཕན་ཚུན་ངོ་འཕྲད་ཡོང་ཡ་གི་རོགས་པ་བྱེད་ཡ་གི་ད་ཁྲིམས་གཅིག་ལ་ལྟ་ན་མ་ནོར་ཡ་ཁྱོན་ནས་མ་འགྲིག་པ་ཁྱོན་ནས་ཡོད་མ་རེད། ཡང་ཕྱོགས་གཞན་ནས་གསར་འགོད་པ་དང་ཨ་ནི་ཕྱི་འབྲེལ་མི་སྣ་བོད་ནང་བསྐྱོད་ཐུབ་ཡ་དང་དངོས་ཡོད་གནས་ཚུལ་རྒྱུས་ལོན་ཡོང་ཡ་ལ་ཡིན་ནའི་དེ་ཁྲིམས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འབད་བརྩོན་རིམ་པར་བྱས་པའི་བརྒྱུད་ནས་ཁྲིམས་དེ་ཆགས་ཐུབ་པ་དང་། ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེའི་ངོས་ནས་འགྲོ་འོང་བཀག་སྡོམ་བྱེད་ཡ་གི་གསལ་བསྒྲགས་གནང་པ་དེ་དེ་འདྲ་ལ་གཞིགས་ན་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ཁྲིམས་དེ་གདེང་འཇོག་ག་འདྲ་ཞིག་གནང་གི་ཡོད། ཁྲིམས་འདི་ལག་ལེན་བསྟར་བའི་ད་ལས་རིམ་གཉིས་པ་ཆགས་ཏེ། ལས་རིམ་དང་པོ་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཟླ་བ་2019འི་ཟླ་བ་3པའི་ནང་སྙན་ཐོ་ཆགས། ད་ལས་རིམ་གཉིས་པ་དེ་ད་ལྟ་སྙན་ཐོ་རྒྱས་པ་དེ་ཆགས་ཏེ། འདི་ཚོ་གཉིས་ཀྱི་དོན་དག་གཉིས་ཐོག་ནས་གནད་འགག་ཆེན་པོ། དོན་དག་གཅིག་ཐོག་ནས་ཁྲིམས་ད་སྙན་ཐོ་འདི་ཚོའི་ནང་དོན་དེ་ག་རེ་ཡིན་མིན་དེ་གི་དཔེར་ན་ད་ལྟ་བཀའ་གནང་བ་ནང་བཞིན་ཨ་མི་རི་ཀ་ལྟ་བུ་ཡིན་པ་ན་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོའི་སྒེར་གྱི་གནས་ཚུལ་ཅིག་ ཚོར་བ་ཆེན་པོའི་ཐོག་ནས་ཤུགས་བཟོ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁྱོན་ཡོངས་ཀྱི་ཨ་མི་རི་ཀའི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཅིག་གནད་འགག་ཆེན་པོ་ཁོ་ངོ་བོ་གཅིག་ཐོག་ནས་འདི་འདྲས་ཆགས་འདུག་ངོ་བོ་གཞན་གྱི་ཐོག་ནས་ཨ་མི་རི་ཀའི་གཞུང་ནས་ཅིག་ད་ལྟའི་རྒྱ་ནག་གཞུང་བོད་ཀྱི་གནས་ཚུལ་དེ་བླངས་སྟངས་དེ་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་བརྒྱུད་ནས་བླངས་པ་དེ་གིས་རྒྱ་ནག་གཞུང་གིས་གདོང་ལེན་བྱེད་མ་ཐུབ་ཡོད་པ་ཆགས་འདུག་དེ་གང་ལྟར་ཁོང་ཚོས་དངོས་སུ་ངོས་ལེན་བྱེད་ཀྱི་ཡོད་ནའི་མེད་ནའི་འདིའི་ཐོག་ལ་འགུལ་སྐྱོད་མ་བཏང་པ་མ་འགྲིག་པ་ཆགས་འདུག་དཔེར་ན་2018ལོ་ལ་ཁྲིམས་འདི་གཏན་འབེབས་གནང་ཚར་བའི་འདི་2018ཀྱི་ཟླ་བ་12ནང་ལ་ཁྲིམས་འདི་གཏན་འབེབས་གནང་བ་རེད། 2019ཟླ་བ་དང་པོའི་ནང་ལ་ཅིག་བོད་རང་སྐྱོང་ལྗོངས་ཀྱི་དེའི་ཆེ་དགྲ་ལྷ་ཁོ་རང་གིས་ཅིག་ཡོངས་གྲགས་ཐོག་ནས་བོད་ས་ཁུལ་ལ་བསྐྱོད་ཡག་གི་ཆ་རྐྱེན་འདི་ལས་སླ་རུ་བཏང་གི་ཡིན། ད་མེད་པ་ད་བཟོ་ཡག་གི་འདི་ཁོ་རང་གསལ་བཤད་བྱས་ཡོད་མ་རེད། ལས་སླ་རུ་བཏང་གི་འདི་དེ་སྔ་ལས་ཅིག་དུས་ཚོད་འགོར་ཡག་ཡིན་པ་མྱུར་རུ་བཏང་གི་ཡིན་གསུངས་ཡོད། ཁྲིམས་འདི་དང་ཐད་ཀར་འབྲེལ་བ་བཟོས་ཡོད་མ་རེད། ང་ཚོ་ཕྱི་ལོགས་འདུག་བལྟས་དུས་འདི་གཉིས་ཀ་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པའི་རྐྱེན་གྱིས་ཁོ་ཚོས་ཆགས་འདུག་གང་ལྟར་དཔེར་ན་ད་ཨ་རིའི་གཞུང་གི་ཚེས་7ཉིན་ག་གི་གསལ་བསྒྲགས་དེ་གནང་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་ཡང་བོད་ས་ཁུལ་ནང་ལ་ཅིག་ཕྱི་མི་ཡོང་ཆོག་ཡག་གནས་ཚུལ་ཐོག་ལ་ཁོ་ཚོས་གསལ་བསྒྲགས་ཅིག་བྱེད་ཀྱི་རེད་བསམ་འདུག་གང་ལྟར་ཁོ་རང་ཚོས་ཅིག་སྲུང་སྐྱོབ་ཅིག་བྱེད་ཡག་ཐབས་ཤེས་ཅིག་བྱེད་ཀྱི་རེད། དེ་ཚོ་ཡིན་དུས་རྒྱ་ནག་གཞུང་ཡིན་ནའི་བོད་ཀྱི་གནས་ཚུལ་དེ་གལ་ཏེ་ཁོ་རང་ཚོ་གིས་ཅིག་གཉིས་མོས་ཐོག་ནས་ཅིག་དཀའ་རྙོག་སེལ་མ་ཐུབ་པའི་བར་དུ་ཨ་མི་རི་ཀ་ལྟ་བུ་ཕྱིའི་དམངས་གཙོའི་རྒྱལ་ཁབ་ཚང་མས་ཀྱིས་གནས་ཚུལ་འདི་ཚོའི་ཐོག་ལ་མུ་མཐུད་ནས་ཐབས་ཤེས་སྣ་ཚོགས་བརྒྱུད་ནས་ཅིག་གླེང་གི་རེད་ཟེར་ཡ་ཅིག་སྔོན་བརྡ་ཅིག་ཆགས་བསྡད། དེ་ནས་ཉེ་ཆར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་གྲོས་ཚོགས་ཀྱི་ཉན་ཞིབ་ཅིག་ནང་ལ་མཉམ་ཞུགས་གནང་ཡོད་རེད། ཉན་ཞིབ་འདི་ཡིན་ན་གྲོས་ཚོགས་གོང་མའི་ཚོགས་ཆུང་ཞིག་དང་འབྲེལ་བ་ཆགས་ཀྱི་འདུག་སྐབས་དེ་དུས་ཁོང་གིས་གཙོ་བོ་ག་རེ་གསུངས་ཡོད་རེད། ད་ཉན་ཞིབ་འདི་ཡང་བསྐྱར་ད་ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་ནས་བར་སྐབས་བྱས་ནས་རྒྱ་ནག་གཞུང་གི་བྱ་སྤྱོད་ཐོག་ལ་ཞིབ་འཇུག་གནས་ཚུལ་སྣ་ཚོགས་ཐོག་ནས་གནང་བའི་གི་བརྒྱུད་རིམ་ཐོག་ནས་ཅིག་ཆགས་དང་། ད་ལྟའི་བཀའ་མོལ་གནང་བསྡད་པའི་ཉན་ཞིབ་འདི་ཨ་རིའི་གྲོས་ཚོགས་གོང་མའི་གི་ཚོགས་ཆུང་འདི་འབྲེལ་ཡོད་ཚོགས་ཆུང་དེ་ག་རེ་ཐོག་ལ་གནང་བ་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་གི་དམ་དྲག་ད་དམ་དྲག་ཞུ་དགོས་མ་རེད། དབྱིན་ཇི་ནང་ལ་ཡིན་ན་སེན་སར་ཤིབ་ཟེར་གི་བ། ད་འདིའི་བྱེད་སྟངས་འདིའི་ཐོག་དཔེ་ཅིག་ཐུགས་ཞིབ་གནང་བྱས་འདི་དངོས་ཤུགས་བརྒྱུད་གསུམ་ནས་ག་འདྲས་གནང་གི་འདུག་དཔེར་ན་ཁོང་ཚོའི་དམ་དྲག་བྱེད་སྟངས་འདི་དངོས་སུ་རྒྱ་ནག་གཞུང་རང་གིས་གསལ་བསྒྲགས་བྱས་ནས་ཅིག་གནང་གི་འདུག་བརྒྱུད་ནས་ག་རེ་གནང་གི་འདུག་ཟེར་ན། ཕྱི་རྒྱལ་དུ་ཡོད་པའི་ཚོང་གི་སྡེ་ཚན་ཁག་ཕྱི་རྒྱལ་དུ་ཡོད་པའི་ཅིག་སློབ་གྲྭ་ཆེན་མོ་ཁག་ཕྱི་རྒྱལ་དུ་ཡོད་པའི་དཔེར་ན་ང་ཚོ་བོད་པ་དང་འབྲེལ་བ་ཡོད་ན་བོད་རིག་པའི་ཞིབ་འཇུག་ཁང་ཅིག་ཉམས་ཞིབ་བྱེད་མཁན་ཁོང་རྣམ་པ་ཚོ་ལ་བོད་ས་ཁུལ་ལྟ་བུ་ལ་བསྐྱོད་དགོས་ཀྱི་ཡོད་པ་དང་། རྒྱ་ནག་ནང་ལོགས་ཀྱི་ཚོང་གི་གོ་སྐབས་རོལ་དགོས་ཀྱི་ཡོད་ན་ཤུགས་མ་གཏོགས་སོ་སོའི་བཤད་སྟངས་རེད། བྱ་སྤྱོད་བྱེད་སྟངས་རེད། དེ་ཚོ་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་པ་དེ་རྒྱ་ནག་གཞུང་བརྒྱུད་ནས་དམ་དྲག་བྱེད་ཀྱི་ཡོད་པ་དང་། དེ་ཚོའི་ཐོག་ལ་ཐེར་འདོན་བྱེད་ཡ། དེ་ཡིན་དུས་ང་ཚོའི་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་རི་ཆར་གྷེར་མཆོག་ནས་དེ་ཚོ་ཐེར་འདོན་བྱས་རྗེས། དཔེར་ན་བོད་གནས་ཚུལ་ཐོག་ལ་ཡིན་པས་ན་རྒྱ་ནག་གཞུང་གིས་ག་འདྲས་བྱེད་ཀྱི་ཡོད་མེད་དེ་གསལ་བསྒྲགས་གནང་། དཔེར་ན་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་མང་པོ་ཞེ་པོ་ཅིག་ལ་བོད་གནས་ཚུལ་བགྲོ་གླེང་བྱས་ནས་ཡང་ད་དེ་ལས་གལ་ཆེ་དཔེར་ན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ་སྔ་ཡིན་ན་འདི་འདྲའི་སྐབས་ལ་རྒྱ་ནག་གཞུང་གིས་གནོན་ཤུགས་བེད་སྤྱོད་བྱས་རྗེས་གང་ལྟར་ཆིབས་བསྒྱུར་གནང་ཡ་ལ་དོ་ཕོག་བཟོ་ཡ་ཐབས་ཤེས་བྱས་པ་འདི་ཚོའི་ཐོག་ད་གནས་ཚུལ་འདི་ཚོ་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་གྲོས་ཚོགས་ནང་ལ་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཞེས་པ་དེ་ཡིན་ན། གྲོས་ཚོགས་འོག་མ་ནས་དེ་མོས་མཐུན་ཐོབ་ཚར་རེད། ཨ་ནི་དེ་ད་ལྟ་གནས་སྟངས་ག་པར་ཅིག་སླེབས་ཡོད་རེད། ཨ་ནི་ད་ལོ་ལོ་ད་དེ་དངོས་སུ་ཁྲིམས་ཆགས་ཡ་གི་རེ་བ་གཟིགས་ཀྱི་ཡོད་ན། བོད་ཐོག་རྒྱབ་སྐྱོར་དང་སྲིད་བྱུས་ཀྱི་ཁྲིམས་ཡིག་འདི་གྲོས་ཚོགས་གོང་མས་དུས་ཚོད་གཏན་འབེབས་གནང་ཡ་ལ་ཁོང་ཚོས་ཉེ་ཆར་ཟླ་བ་གཅིག་ནང་ལོགས་ལ་ཁོང་ཚོས་ཅིག་འབྲེལ་ཡོད་ཚོགས་ཆུང་ཕྱི་འབྲེལ་ཚོགས་ཆུང་གིས་འདི་གཏན་འབེབས་གནང་ཐུབ་ཡ་རེ་བ་ཐུགས་རེ་གནང་བ་རེད། དེའི་ཉིན་ཀ་དེ་ལ་གང་ལྟར་ཁྲིམས་མང་པོ་ཞེ་པོ་ཅིག་ཁོང་ཚོ་དུས་ཚོད་དང་གང་ལྟར་ཡང་ཏོག་དབྱིབས་གནས་ཚུལ་དང་འབྲེལ་བ་ཡོད་པ་ཡིན་ན་གང་ལྟར་འདི་འདྲས་བྱས་བྱས་ཁོང་ཚོ་བསྣམས་ཐུབ་ཡོད་མ་རེད། ད་ང་ཚོས་ད་ལྟ་ཅིག་མུ་མཐུད་བྱས་བྱས་འབད་བརྩོན་ཞུ་ཡ་ལ་གྲོས་ཚོགས་གོང་མའི་འབྲེལ་ཡོད་ཚོགས་ཆུང་ནས་གང་ཐུབ་ཐུབ་འདི་གཏན་འབེབས་གནང་བྱས། གྲོས་ཚོགས་གོང་མས་གས་ཆ་ཚང་གཏན་འབེབས་གནང་བྱས། གང་ལྟར་འདི་ལོ་ལ་འདི་ཁྲིམས་འཆར་འདི་ཁྲིམས་ལ་བསྒྱུར་ཐུབ་ཡ་གི་འབད་བརྩོན་འདི་བྱེད་བཞིན་པ་རེད། ད་འདི་ལོ་ང་ཚོ་དམིགས་བསལ་ཡང་ཅིག་གནས་སྟངས་ཅིག་ག་རེ་ཆགས་སོང་། འདི་ལོ་ཨ་མི་རི་ཀ་ནང་ལ་ཅིག་འོས་འདེམས་ཀྱི་ལོ་ཟེར་གྱི་ཡོད་རེད། ད་སྲིད་འཛིན་འོས་འདེམས་བྱས་ལོ་ཡིན་དུས་གང་ལྟར་ཟླ་བ་བརྒྱད་པ་དགུ་པ་ནས་ཨ་མི་རི་ཀའི་སྲིད་དོན་པ་ཚང་མ་ཨ་རིའི་འོས་བསྡུ་གི་ལས་འགུལ་ཐོག་ལ་ཕར་མཉམ་ཞུགས་བྱས་རྗེས་གྲོས་ཚོགས་ཀྱི་ལས་འགུལ་ཕལ་ཆེར་མཇུག་བསྡུས་པ་སོགས་རེ་ཅིག་ཆགས་ཐོག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་གོང་ལ་བསྣམས་ཐུབ་པ་ཡིན་ན་ཐུབ་ཡ་ནུས་པ་དང་གོ་སྐབས་ཅིག་ཡོད་རེད། དེ་མིན་པ་ཡིན་ན་ཕལ་ཆེར་ ཁྲིམས་འཆར་འདི་ལྟ་བུ་ཅིག་ཡང་བསྐྱར་གཞི་ནས་ཅིག་ལས་རིམ་འགོ་བཙུགས་དགོས་ཡ་བཟོ་འདྲ་ཅིག་གནས་སྟངས་འདི་འདྲ་ཅིག་མཐོང་གི་འདུག་བུ་ཆུང་ཚེ་རིང་ལགས་ཡིན་ན་ད་ལོ་ནས་ལོ་བསྟུད་བོད་ཀྱི་གནས་ཚུལ་ལ་ཉིན་རྟག་པར་དུ་དོ་སྣང་གནང་མཁན་ཅིག་རེད། དེ་རིང་ཁ་སང་ཡིན་ན་ཨ་རིའི་གཞུང་ཕྱི་སྲིད་དྲུང་ཆེ་རེད། ཨ་རིའི་སྲིད་འཛིན་རེད། འདི་ཚོས་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་མང་པོ་ཅིག་ལ་སྐྱོན་བརྗོད་གནང་གི་ཡོད་རེད། ཕྱི་སྲིད་དྲུང་ཆེའི་ངོས་ནས་རྒྱ་ནག་དམར་ཤོག་ཚོགས་པ་ལབ་ནས་འབོད་ཀྱི་འདུག་ཁྱེད་རང་གིས་འདི་ཚོ་གནས་ཚུལ་འགྱུར་བ་འདི་ཚོ་གཟིགས་དུས་ཅིག་བོད་ལ་ཅིག་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་སྐོར་ལ་ག་རེ་གཟིགས་ཚུལ་ག་རེ་ཡོད་ན། དང་པོ་བོད་ལ་འབྲེལ་འགྱུར་བ་ག་འདྲ་ཆགས་ཀྱི་ཡོད་མེད་མ་ཞུས་གོང་ལ་ད་ལྟའི་ཆ་ལ་ཨ་མི་རི་ཀ་ཙམ་མ་རེད། ནུབ་ཕྱོགས་རྒྱལ་ཁབ་མང་པོ་ནང་ད་རྒྱ་ནག་ཐོག་ལ་ཁོང་ཚོས་ཀྱི་ཞིག་དགོངས་པ་བཞེས་ཕྱོགས་དེ་བསྐྱར་ཞིབ་བྱས་པའི་དུས་ཚོད་ཆགས་འདུག་ད་བསྐྱར་ཞིབ་བྱས་པའི་དུས་ཚོད་དེ་ད་ག་རེ་བྱས་ནས་བྱུང་བ་རེད་ཞུས་པ་ཡིན་ན་དེ་རྒྱ་ནག་ད་ཡོད་རྒྱ་ནག་གཞུང་གི་མཛད་གཙོ་རྣམ་པ་ཚོ་གི་ཅིག་གནང་ཕྱོགས་དང་སྲིད་བྱུས་གཏན་འབེབས་བྱེད་སྟངས་དེའི་ཐོག་ནས་རྐྱེན་ནས་ཆགས་བསྡད། འདས་པའི་ལོ་བཅུ་ཕྲག་མང་པོ་ཅིག་ལ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་གཞུང་གི་བྱ་སྤྱོད་ལ་མ་ལྟོས་པ་བྱས་གང་ལྟར་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱས་མཐུན་འགྱུར་སྤྲད་མཉམ་དུ་ཁྲིད་ཐུབ་པ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་ཅིག་ཡར་རྒྱས་ཕྱིན་པའི་མཉམ་དུ་རྒྱ་ནག་གི་དམངས་གཙོའི་འགྲོ་ལུགས་རེད། མི་མང་གི་ཐོབ་ཐང་རེད། འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་མོས་ལ་སོགས་པ་གང་ལྟར་གནས་ཚུལ་འདི་ཚོ་ཐོག་ལ་ཡིན་ནའི་ཅིག་སྲིད་བྱུས་དེ་ལ་འགྱུར་བ་གཏང་དགོས་ག་གི་རེད་བསམ་པའི་དགོངས་པ་འདི་འདྲས་བཞེས་བྱས་ནུབ་ཕྱོགས་རྒྱལ་ཁབ་ཁག་གིས་འདི་འབྲེལ་བ་བྱས། ད་འདིའི་ནང་ལ་ནུབ་ཕྱོགས་ཚོང་འབྲེལ་ཁག་གིས་ནས་ད་ཁོ་རང་ཚོ་ཁེ་ཕན་ཡོད་པའི་ད་རྒྱབ་སྐྱོར་བྱས་བྱས་གང་ལྟར་གནས་སྟངས་འདི་འདྲས་བྱས། ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་དཔེར་ན་ནུབ་ཕྱོགས་རྒྱལ་ཁབ་དམངས་གཙོ་རྒྱལ་ཁབ་ཁག་གི་བསམ་ཡུལ་ལས་འདས་པའི་བྱ་སྤྱོད་ཅིག་བྱས་པར་གང་ལྟར་ནུབ་ཕྱོགས་ཀྱི་ཁེ་ཕན་ཚང་མ་ལེན་བྱས་ཚུར་ནུབ་ཕྱོགས་རྒྱལ་ཁབ་ལ་སྒོ་བརྒྱབ་པ་ལྟ་བུ་ག་རེ་ཡིན་པ་ཡིན་ན་རྒྱལ་སྤྱིའི་གི་སྒྲོམ་གཞི་གསར་པ་ཅིག་རྒྱ་ནག་གཞུང་གིས་ད་དྲ་རྒྱའི་སྒྲོམ་གཞི་ཡིན་ནའི་རེད། སྤྱི་ཚོགས་ཀྱི་སྒྲོམ་གཞི་ཡིན་ནའི་རེད། གང་ལྟར་ཚོང་གི་སྒྲོམ་གཞི་ཡིན་ནའི་ཅིག་རྒྱ་ནག་གཞུང་གིས་སྒྲོམ་གཞི་གསར་པ་ཅིག་བསྐྲུན་ཡ་ཐབས་ཤེས་བྱས་པ་ཡིན་དུས་ད་ལྟའི་ཆ་ལ་ད་ཨ་མི་རི་ཀ་ལྟ་བུ་དང་ཡང་ནུབ་ཕྱོགས་རྒྱལ་ཁབ་འགའ་ཤས་ནང་ལྟ་བུ་གཡས་ཕྱོགས་ཀྱི་གཞུང་འཛིན་མཁན་ཁོ་རང་ཚོ་ཕེབས་དུས་གཡས་ཕྱོགས་ཀྱི་གཞུང་འཛིན་མཁན་ཁོ་རང་ཚོ་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་ཐོག་ཏུ་གཙོ་བོ་འབད་བརྩོན་བྱས་པའི་གི་རྨང་གཞི་ཡིན་དུས། ཨ་མི་རི་ཀ་ལྟ་བུ་ཡིན་པས་ན་ད་རྒྱ་ནག་གཞུང་གི་བྱ་སྤྱོད་འདི་ཚོར་གཉིད་སད་པ་ལྟ་བུ་བྱས་བྱས་གང་ལྟར་གདོང་ལེན་བྱེད་ཡག་གི་ཐབས་ཤེས་བྱས་པའི་དུས་ཚོད་ཅིག་དེ་ཡིན་དུས་འདི་ཚོའི་རྐྱེན་པས་ད་ལྟའི་ད་ང་ཚོས་རྒྱ་ནག་གཞུང་ལ་ཅིག་ཨ་མི་རི་ཀའི་གཞུང་གི་གནང་སྟངས་འདི་ཚོ་སྒྲོམ་གཞི་འདིའི་འོག་ནས་ཆགས་འདུག་ད་དེ་ཡིན་དུས་འདིའི་འོག་ནས་བོད་ཐོག་ལ་ཡིན་ནའི་གོ་སྐབས་ཅིག་ཡོད་རེད། གོ་སྐབས་ཅིག་ཡོད་རེད། གང་ཞུས་པས་ན་ད་བོད་ཀྱི་ནང་གནས་ཚུལ་དེ་དཔེར་ན་ཨ་མི་རི་ཀ་ཙམ་མ་རེད། རྒྱ་གར་ཡིན་པས་ན་འཛམ་བུ་གླིང་ཁག་མང་པོ་ཞེ་པོ་ཅིག་གིས་དེ་སྔ་ཡིན་ན་ཁོ་ཚོས་ཧ་གོ་བ་རེད། རྒྱ་མིས་བོད་པ་ལ་ཅིག་ལུགས་དང་མ་མཐུན་པ་བྱེད་ཀྱི་ཡོད་པ་དང་བོད་མིའི་ཐོབ་ཐང་འཕྲོག་གི་ཡོད་པ་ཧ་གོ་བ་རེད། ཡིན་ནའི་སོ་སོའི་ཁེ་ཕན་ཕྲ་མོ་འདི་ཚོར་དགོངས་པ་བཞེས་བྱས་ནུབ་ཕྱོགས་རྒྱལ་ཁབ་འདི་ཚོས་རེད། ཁོ་ཚོས་ཀྱི་གནས་ཚུལ་ཅིག་བླང་ཡ་གནང་གི་ཡོད་མ་རེད། ད་ད་ལྟའི་ཆ་ལ་གལ་ཏེ་བླང་ཡ་འདོད་པ་དང་འདི་འདྲ་ཡོད་པས་ན་བླང་ཡ་གོ་སྐབས་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་དུས་ཤུགས་མ་གཏུག་གི་འདིའི་བོད་པ་ལ་ཅིག་ཁེ་ཕན་ཅིག་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་བོད་ཀྱི་གནས་ཚུལ་འདི་ཡང་ཅིག་ད་ལྟའི་འདི་ཚོ་ཚང་མ་དང་མ་འདྲ་བ་ཨ་མི་རི་ཀའི་མང་ཚོགས་ཀྱི་སེམས་ཀྱི་གཏིང་ནས་རྒྱབ་སྐྱོར་ཅིག་ཡོད་པའི་རྐྱེན་གྱིས་གང་ལྟར་ཕྱིའི་གི་ཆབ་སྲིད་ཀྱི་ཅིག་རླུང་འཚུབ་ག་འདྲ་ཞིག་བརྒྱབ་མ་བརྒྱབ་ཁྱད་པར་མེད་པའི་ནས་རྨང་གཞི་ཅིག་མུ་མཐུད་ནས་བསྡད་ཀྱི་རེད། གང་ལྟར་ད་ལྟའི་རྒྱ་ནག་མཉམ་དུ་འབྲེལ་བ་ཅིག་བཟང་པོ་ཕྱོགས་ལ་འགྱུར་ཚར་བ་ཡིན་པ་ཡིན་ནའི་རྒྱབ་སྐྱོར་གྱི་རྨང་གཞི་ཅིག་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་ལགས་སོ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ནས་གཟིགས་ཚུལ་བཟང་པོ་དེའི་འོག་ནས་ནི་ང་ཚོའི་བཅར་འདྲི་འདི་མཇུག་བསྡོམས་ཞུ་རྒྱུ་ཡིན། ད་རེས་དུས་སུ་ཕར་འགྲོ་ཚུར་འོང་འགྲོ་འོང་གི་ཁྲིམས་དང་འབྲེལ་ནས་དུས་ང་ཚོར་གླེང་མོལ་ཞུས་པར་ཐུགས་རྗེ་ཆེ། རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ཀུན་གླེང་གི་གླེང་མོལ་ཚན་པ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་བརྗོད་གཞི་ནི་ཉེ་ཆར་རྒྱ་གར་གཞུང་གིས་རྒྱ་ནག་ནས་བཟོས་པའི་མཉེན་ཆས་59བཀག་སྡོམ་དང་འབྲེལ་བོད་མིའི་སྤྱི་ཚོགས་ལ་དེ་ཡི་ཤུགས་རྐྱེན་ཇི་ལྟར་བཟོ་རྒྱུ་ཡིན་པའི་ཐད་ལ། བོད་དོན་ལས་འགུལ་ལྟེ་གནས་ཁང་གི་དྲ་རྒྱའི་བདེ་འཇགས་ཀྱི་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ལ་རྒྱ་གར་རྡ་རམ་ས་ལ་ནས་དྲ་རྒྱའི་ལམ་ནས་བཀའ་མོལ་ཞུ་གི་ཡིན། བློ་བཟང་རྒྱ་མཚོ་ལགས་བདེ་པོ། བཀྲ་ཤིས་བདེ་ལེགས། བསོད་ནམས་དབྱངས་མཚོ་ལགས་བདེ་པོ་ཡིན། ཉེ་ཆར་ནས་རྒྱ་གར་གཞུང་གིས་ད་མི་མང་པོ་ཞིག་གིས་འདི་ཐག་གཅོད་ཆེན་པོ་རེད་ཟེར་གྱི་འདུག་རྒྱ་ནག་ནས་བཟོས་པའི་མཉེན་ཆས་59བཀག་སྡོམ་བྱེད་ཀྱི་ཡིན་འདུག་གསལ་བསྒྲགས་སྤེལ་ཡོད་རེད། ཁྱེད་རང་དྲ་རྒྱའི་བདེ་འཇགས་ཀྱི་འགན་འཛིན་ཅིག་དང་དྲ་རྒྱའི་བདེ་འཇགས་ཀྱི་ཐོག་ནས་གཟིགས་པ་ཡིན་ན། ཐག་གཅོད་འདི་ག་འདྲས་ཅིག་ལ་གཟིགས་ཡོད། རྒྱ་གར་གྱིས་ད་ལྟ་འདི་མཉེན་ཆས་59བཀག་སྡོམ་བྱེད་དགོས་པའི་རྒྱུ་མཚན་ཅིག་ཡོད་ར། ཁོ་རང་ཚོས་ཞུ་ཡས་འདི་ག་རེ་ཞུ་བ་ལབ་ན། རྒྱ་ནག་གི་ད་ལྟ་ཁྲིམས་ཡོད་ར། ད་ལྟ་2017ལ་ད་ལྟ་National Intelligence Law ཞུ་ཡས་ཡོད་ར། དེ་རྒྱ་ནག་གི་གཞུང་གི་ད་ལྟ་གསང་བའི་གི་ཁྲིམས་དེ་ཅིག་གཏན་འབེབས་བྱས་ཡོད་ར། འདི་ནང་ལོགས་ལ་ག་རེ་ཞུ་བ་ལབ་ན། རྒྱ་ནག་གི་ཚོང་ལས་སྡེ་ཚན་ཡིན་ནའི་རེད། རྒྱ་མི་རིགས་ཅིག་ཡིན་ནའི་རྒྱ་ནག་གཞུང་གི་གསང་བ་གི་ད་ཡིག་ཆ་དེ་འདྲའི་མཁོ་སྒྲུབ་བྱེད་དགོས་འདུག་ད་དེ་འདྲས་ལབ་ན་ར་ཡིན་གཅིག་མིན་གཅིག་སྤྲད་དགོས་ཡོད་ལབ་ནི་2017གྱི་ཁྲིམས་དེ་ནང་ལ་ཡོད། དེ་འདྲས་ཡིན་པའི་སྐབས་ལ་ཨ་ནི་ད་ལྟ་ཞུ་ཡས་དེ་ག་ཞུ་བ་ལབ་ན། ད་ཊིག་ཊོག་འདྲ་བོ་བྱས་ན་རྒྱ་ནག་གི་ཚོང་ལས་སྡེ་ཚན་ཞིག་ཡིན་པའི་སྐབས་ལ། ཨ་ནི་རྒྱ་ནག་གཞུང་གི་ཡིག་ཆ་ཅིག་འཁྱེར་ཤོག་ལབ་ན་ར། རྒྱ་གར་མི་སེར་བྱས་ནས་དེ་རྒྱ་ནག་གཞུང་གི་ཁྲིམས་ནང་ལོགས་ལྟར་ན་སྤྲད་དགོས་འདུག་ལབ་ནས་ཞུ་གི་ཡོད་དུས་སྐབས་ལ་དེ་འགྲིག་གི་མི་འདུག་ལབ་པ་ར། ད་དེ་ཡིན་དུས་སྐབས་ལ་ད་ལྟ་ཉི་མ་གཅིག་གཉིས་ནང་ལོགས་ལ་ད་ལྟ་ཊིག་ཊོག་གི་ཁོ་རང་ཚོ་གི་ད་ལྟ་དེ་ཅིག་སླེབས་དང་བསྒྲགས་གཏམ་ཅིག་སླེབས་འདུག་ར། བསྒྲགས་གཏམ་དེ་ནང་ལོགས་ག་རེ་ཞུས་འདུག་ལབ་ན། ང་ཚོ་གི་ད་ལྟའི་བར་དུ་རྒྱ་ནག་གཞུང་གི་ཡིག་ཆ་འཁྱེར་ཤོག་ལབ་མ་སོང་ཊིག་ཊོག་ལ། རྒྱ་གར་མི་སེར་སྒང་ལ། དེ་ཡིན་ནའི་རྗེས་མ་འཁྱེར་ཤོག་ལབ་ནའི་སྤྲད་ཀྱི་མེད་ཞུས་ཡོད་ར། ད་འདི་དྲི་བ་ཤུགས་ཆེན་པོ་ཆགས་པ་རེད། གང་ཡིན་ལབ་ན་སྤྲད་ཀྱི་མེད་ལབ་ནའི་ར། ཡ་ཁྲིམས་ཀྱི་ནང་ལོགས་ལ་རྒྱ་ནག་གི་ཁྲིམས་ནང་ལྟར་ན་སྤྲད་དགོས་ཡོད་ར། ད་འདི་ཡིན་དུས་སྐབས་ལ་ད་ཕྱོགས་གཅིག་ནས་ངེད་ཀྱི་རྒྱལ་སྤྱིའི་ནང་ལོགས་དང་ད་ལྟ་ང་ཚོ་བོད་པའི་གི་འཐབ་རྩོད་ནང་ལོགས་ལ་ལམ་ཁ་གསར་པ་ཅིག་རག་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱ་ནག་གི་ཚོང་ལས་སྡེ་ཚན་མང་པོ་ཅིག་ད་ལྟ་དཔེར་ན་ཧྭ་ཝེ་འདྲ་བོ་བྱས་ན་ད་ལྟ་5G་སྒང་ལ་ད་ལྟ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་རྒྱལ་སྤྱིའི་ནང་ལོགས། དེ་ཚོ་དཀའ་ངལ་འཕྲད་དེ་དོན་དག་གཅིག་པ་རེད། འགྲོ་ས་ད་ལྟ་ཁྲིམས་འདི་ཐུག་ས་གཅིག་སྒང་ཐུག་ཡོད་དུས། ད་འདི་འདྲ་ཡིན་དུས་སྐབས་ལ་རྒྱ་ནག་གི་ཚོང་ལས་སྡེ་ཚན་མང་པོ་ཅིག་རྒྱ་ནག་ནང་ལོགས་ཚོང་རྒྱག་ཐུབ་ནའི་རྒྱལ་སྤྱིའི་ནང་ཚོང་རྒྱག་མ་ཐུབ་ཡས་ཀྱི་དཀའ་ངལ་ཅིག་འཕྲད་ན། ཨ་ནི་དུས་ཚོད་ཅིག་ལ་རྒྱ་ནག་གི་ཁྲིམས་འདི་ཁོ་རང་འགྱུར་བ་འགྲོ་ཡས་ཀྱི་ཆ་རྐྱེན་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། འདི་འདྲ་ཡིན་དུས་སྐབས་ལ་ཡང་འདི་ཡང་ངས་ཕྱོགས་གཅིག་ནས་ད་ལྟ་ད་ག་ལབ་དགོས་རེད། ལམ་ཁ་གསར་པ་ཅིག་འདྲ་བོ་ཞིག་མཐོང་གི་འདུག་ར། ད་འདི་ལ་ཡང་ག་འདྲས་ལས་འགུལ་སྤེལ་དགོས་མེད་འདི་རབ་དང་རིམ་པ་ཧ་གོ་གི་རེད་བསམ་གྱི་འདུག་ར། ཡིན་ནའི་ལམ་ཁ་གསར་པ་ཞིག་རག་གི་རེད་བསམ་གྱི་འདུག་ད་དྲ་རྒྱ་བེད་སྤྱོད་བཏང་མཁན་ད་ལྟ་མཉེན་ཆས་59་བེད་སྤྱོད་བཏང་མཁན་རྒྱ་གར་ནང་ལ་ཡོད་མཁན་དེ་ཚོ་ལ་ཐད་ཀར་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ཨ་ནི་ཕྱོགས་གཞན་པ་ནས་ཡང་ཤུགས་རྐྱེན་ཐེབས་ཡ་དེ་འདྲ་གང་ཡོད་རེད་པས། ད་རྒྱ་གར་ནང་ལོགས་འདྲ་བོ་བྱས་ན་ད་ད་ལྟའི་དུས་ལ་འདྲ་བོ་བྱས་ན་མཉེན་ཆས་ད་ལྟ་59་ཅིག་ཡོད་ར། ད་དེ་ཚོ་འདྲ་བོ་བྱས་ན་ད་ལྟ་ཨེ་པལ་བྱས་ཀུ་ཤུ་རྟགས་ཅན་བྱས། ཨ་ནི་ད་ལྟ་གུ་གལ་པི་ལེ་སི་ཊོར་དེ་གཉིས་གཉིས་ཆ་ནས་ཕབ་ལེན་བྱེད་ཐུབ་ཀྱི་མི་འདུག་ར། འདི་མཉམ་དུ་ད་ད་ལྟའི་གི་དྲ་རྒྱའི་ནང་ལོགས་ལ་མཐུད་མ་ཐུབ་ཡས་ཀྱི་ཆ་རྐྱེན་འདྲ་བོ་ཅིག་བཟོས་འདུག་ར། ཨ་ནི་མཉེན་ཆས་ཁ་ཤས་ཅིག་ད་དྲ་རྒྱ་དང་མཐུད་མ་ཐུབ་བྱས་མཉེན་ཆས་བེད་སྤྱོད་བཏང་མ་ཐུབ་ཡས་ཀྱི་ད་ཤུགས་རྐྱེན་ཅིག་ཐེབས་འདུག་ར། ད་ཚོང་ལས་སྡེ་ཚན་རང་ལ་ཡང་ཤུགས་རྐྱེན་དཔེ་ཤུགས་ཆེན་པོ་ཐེབས་འདུག་ར། ད་ད་ལྟ་དཔེར་ན་ཉམས་ཞིབ་པ་དེ་ཚོ་གིས་ད་ལྟ་ཊིག་ཊོག་དེ་ད་རྒྱ་གར་ལ་བེད་སྤྱོད་བཏང་ཡ་མེད་པ་བཟོས་པའི་རྗེས་ལ་ཌོ་ལར་6་བི་ལི་ཡོན་འདྲ་བོ་ཅིག་གི་ད་ལྟ་གྱོང་ཨ་ནི་ཁོ་རང་ཚོ་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་ས་རེད་ལབ་ནས་འདི་ཞུ་གི་འདུག་ར། རྒྱ་གར་ནང་ལ་དཔེར་ན་ཆ་བཞག་པ་ཡིན་ན་ཊིག་ཊོག་མཉེན་ཆས་བེད་སྤྱོད་བཏང་མཁན་མི་འབོར་ག་ཚོད་ཙམ་ཡོད་རེད། ད་ད་ལྟ་ཁོ་རང་ཚོ་གིས་འདི་ལ་ཞིག་ཏུ་བེད་སྤྱོད་བཏང་མཁན་ད་ལྟ་ས་ཡ་200་ལྷག་ཙམ་ལབ་ཀྱི་འདུག་ར། ཨ་ནི་ཡང་ད་ལྟ་ཨིན་ཇི་ནང་ལ་ད་ལྟ་daily active users ལབ་ཀྱི་འདུག་ར། ད་ཉི་མ་རྟག་པར་བེད་སྤྱོད་བཏང་བསྡད་མཁན་འདི་ས་ཡ་100་ལྷག་ཙམ་ལབ་ཀྱི་འདུག 125་ལྷག་ཙམ་བེད་སྤྱོད་བཏང་མཁན་ཉི་མ་ཉིན་ལྟར་ཡོད་ར། ད་འདི་ལབ་དུས་རྒྱལ་སྤྱིའི་ནང་ལོགས་ལ་བརྒྱ་ཆ་ཊིག་ཊོག་བེད་སྤྱོད་བཏང་མཁན་ནང་ལོགས་ནས་བརྒྱ་ཆ་30་ལྷག་ཙམ་རྒྱ་གར་ནས་ཡིན་པའི་གི་རྣམ་པ་ཞིག་འདུག་ལགས། ཨ་ནི་ད་ལྟ་བློ་བཟང་རྒྱ་མཚོ་ལགས་ཀྱིས་གོང་དུ་ཊིག་ཊོག་གི་ཚོང་ལས་ལ་ཡིན་ན་ཨ་རིའི་ཌོ་ལར་ཐེར་འབུམ་6་ཙམ་གྱོང་ཕོག་འདུག་ཟེར་དུས། ད་ཊིག་ཊོག་མཉེན་ཆས་དེ་ཚོའི་ནང་ལ་མི་ཕལ་ཆེ་བ་གིས་གཞས་བཏང་ཡ་དང་ཞབས་བྲོ་བཏང་ཡ་དང་ཡང་ཉེ་ཆར་ཨ་རིའི་ནང་ལ་དོན་རྐྱེན་གཅིག་དེ་ཡུ་གུར་གྱི་བུ་མོ་ལོ་གཞོན་གཞོན་ཅིག་གིས་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཤད་གནས་ཚུལ་མང་པོ་ཞིག་ཐོན་ཡོད་རེད། གྱོང་ག་འདྲས་རྒྱག་གི་ཡོད་རེད་ཚོང་ལས་ཁང་ལ། ད་གཙོ་བོ་དེ་ད་ལྟ་ཊིག་ཊོག་ཡིན་ནའི་རེད། ད་ལྟ་ངོ་དེབ་དང་དེ་ཚོ་མང་པོ་ཡོད་རེད། ཁོ་རང་ཚོ་གི་ཚོང་རྒྱག་སྟངས་དེ་མང་ཆེ་ད་ཨེཌ་ཝར་ཊའིཛ་མེནཊ་ལབ་ད་གསལ་བསྒྲགས་བྱེད་ཡས་ཀྱི་ད་ལྟ་ཚོང་ལས་སྡེ་ཚན་གཞན་པ་དེ་འདྲ་གི་ཊིག་ཊོག་བེད་སྤྱོད་བཏང་ནས་གསལ་བསྒྲགས་བྱེད་ཡས་ད། ད་འདི་ཡིན་དུས་སྐབས་ལ་ཊིག་ཊོག་འདྲ་བོ་བྱས་ན་རྒྱ་གར་ནང་ལོགས་བེད་སྤྱོད་བཏང་མ་ཐུབ་ན་ཨ་ནི་རྒྱ་གར་ནང་ལོགས་ལ་ཚོང་རྒྱག་ཐུབ་ཀྱི་ཡོད་མ་རེད་བ། ད་འདི་འདྲ་ཡིན་དུས་སྐབས་ལ་ཁོ་རང་ཚོ་གི་གཙོ་བོ་དེ་ད་འདི་རང་རེད། ད་ད་ལྟ་ཨིན་ཇི་ནང་ཞུས་ན་ཨེཌ་ཝར་ཊའིཛ་མེནཊ་རང་ཡོད་རེད་བ། དེ་གི་ཡོང་ཁུངས་ཚང་མ་བརླག་གི་ཡོད་རེད་བ། གཉིས་པ་དེ་ད་ལྟ་འདི་ཞུ་གི་འདུག་ཁོ་རང་ཚོའི་ནང་ལོགས་ལ་བེད་སྤྱོད་བཏང་མཁན་ག་ཚོད་མང་ག་ཡོད་པའི་གི་གཞི་བཞག་ནས་ཨ་ནི་ག་རེ་ཚོང་ལས་སྡེ་ཚན་དེ་འདྲ་ཁོ་རང་ཚོའི་ནང་ལོགས་ལ་ད་ཨེཌ་དང་དེ་འདྲ་བླུགས་ན་དེ་གི་གཞི་བཟུང་གི་པེ་ཤག་ཅིག་སྤྲད་ཀྱི་ཡོད་དུས་སྐབས་ལ་ད་གྱོང་རག་ས་གཙོ་བོ་ད་འདི་བརྒྱུད་ནས་རག་གི་ཡོད་རེད་ལགས། ཨ་ནི་ད་ལྟ་མཉེན་ཆས་བཀག་སྡོམ་འདིའི་ནང་ལ་བོད་མི་ཚོ་དང་འབྲེལ་བ་ཡོད་པ། བོད་མི་ཚོས་བེད་སྤྱོད་མང་པོ་བཏང་གི་ཡོད་པ། མཉེན་ཆས་ཝི་ཅེཊ་ཡང་ན་བོད་ནང་ལོགས་ལ་ཡིན་ན་ཝི་ཤིན་སྐད་འཕྲིན་འདི་འདྲས་ཟེར་ཡ་འདི་བཀག་སྡོམ་བྱས་སྐད་ཆ་ཅིག་ཡོད་རེད། འདི་ད་ལྟ་ལག་བསྟར་བྱས་ཚར་མེད་པའི་བཟོ་འདྲ་བོ་ཅིག་འདུག་ད་གལ་སྲིད་འདི་བཀག་པ་ཡིན་ན་ཨ་ནི་བོད་ཕྱི་ནང་གི་ཕན་ཚུན་འབྲེལ་བ་བྱེད་ས་ཟམ་པ་འདྲ་བོ་ཅིག་གལ་ཆེ་ཅིག་བརླག་གི་ཡོད་པ་དང་བེད་སྤྱོད་བཏང་མཁན་མང་པོ་ཅིག་གིས་འདི་སེམས་ཕངས་ཞེ་དྲག་བྱེད་ཀྱི་འདུག་ཐབས་ལམ་གཞན་ལམ་སྟོན་གནང་ཡ་ཡོད་པས། ལགས་ལགས་སོ་ལགས། ད་ད་ལྟ་འདི་ང་ཚོ་སྐད་འཕྲིན་འདྲ་བོ་བྱས་ན་ཝི་ཅེཊ་འདྲ་བོ་བྱས་ན་ད་ད་ལྟའི་དུས་ལ་རྒྱ་གར་ནང་ལོགས་ཡིན་ན་ད་ལྟ་ཨེ་པལ་གི་ཨེབ་སི་ཊོར་ཡོད་ར། ཀུ་ཤུ་རྟགས་ཅན་བྱས། འདི་མཉམ་དུ་ད་ལྟ་གུ་གལ་པི་ལེ་སི་ཊོར་འདི་གཉིས་ཆ་ནས་ཕབ་ལེན་བྱེད་ཐུབ་ཀྱི་མི་འདུག་ཡིན་ནའི་ད་ལྟ་ཕབ་ལེན་བྱེད་ཚར་ཆོག་འདི་ཚོ་ཡིན་ན་ད་ལྟ་ལས་ཀ་བྱེད་ཀྱི་འདུག་ར། ཡིན་ནའི་ལས་ཀ་བྱེད་ཡས་འདི་མཚམས་བཞག་གི་རེད། གང་ཡིན་ཟེར་ན་རྒྱ་གར་གཞུང་གིས་ད་ལྟ་འདི་བཀའ་རྒྱ་འདི་བཏང་ཚར་ནས་བཀའ་རྒྱ་འདི་བཏང་ཡས་འདི་དང་ཤོས་ག་རེ་བྱེད་ཀྱི་འདུག་ལབ་ན། ཀུ་ཤུ་རྟགས་ཅན་བྱས་ཨ་ནི་ད་ལྟ་གུ་གལ་པི་ལེ་སི་ཊོར་ཁོ་རང་ཚོ་ལ་མཉེན་ཆས་འདི་ཕབ་ལེན་བྱས་མེད་པ་བཟོ་དགོས་ཡོད་ཟེར་ནས་ད་འདི་བྱེད་ཚར་འདུག་ར། དེའི་རྗེས་ལ་ཨ་ནི་ད་ལྟ་དྲ་རྒྱ་སྤྲད་མཁན་ཡོད་ར། དཔེར་ན་ཨིན་ཊར་ནེཊ་སར་ཝིས་པོ་རོ་ཝའི་ཌར་ཞུ་གི་ར། ད་ལྟ་ཨེར་ཊེལ་འདྲ་བོ་དང་BSNL་དང་དེ་ཚོས་ཀྱིས་ཨ་ནི་ད་ལྟ་འདི་རྗེས་ལ་སྐད་འཕྲིན་གྱི་འབྲེལ་བ་བྱེད་སའི་གི་སར་ཝར་དང་ཨ་ནི་དེ་ཚོ་མཐུད་ས་ཡོད་ར། དྲ་རྒྱ་མཐུད་ས་དེ་ཚོ་ལམ་ཁ་ཚང་མ་བཀག་དགོས་ར། ད་འདི་བཀག་ཡ་དེ་དུས་ཚོད་ཏོག་ཙམ་འགོར་གྱི་ཡོད་དུས་ད་ལྟ་བཀག་ཚར་མི་འདུག་ར། ད་ལྟ་ག་ནས་ན་ལས་ཀ་བྱེད་ཀྱི་འདུག་ལབ་ནས་ཞུ་མཁན་འདུག་ཡང་ཁ་ཤས་ཡག་པོ་འགྲོ་གི་མི་འདུག་ལབ་ཡ་ལབ་ཀྱི་འདུག་ར། ཡིན་ནའི་ད་ད་ལྟའི་དུས་ལ་གང་ཟག་བཀག་མི་འདུག་ར། རྒྱ་གར་གཞུང་གི་ཁྲིམས་དང་གཞི་བཟུང་ཡིན་དུས་སྐབས་ལ་འདི་བཀག་ཡ་ཡིན་པ་དེ་ཐག་ཆོད་ཚར་བ་འདྲ་ཞིག་ཆགས་ཀྱི་འདུག་ར། ད་འདི་འདྲ་ཡིན་དུས་སྐབས་ལ་ད་ང་ཚོ་བཙན་བྱོལ་ནང་ལོགས་ནས་ད་འབྲེལ་བ་བྱེད། བཙན་བྱོལ་དང་བོད་ནང་ལོགས་ཀྱི་འབྲེལ་བ་བྱེད་ས་གཙོ་བོ་དེ་སྐད་འཕྲིན་ཆགས་ཀྱི་ཡོད་དུས་སྐབས་ལ། ཕྱོགས་གཅིག་ནས་ད་འདི་དཀའ་ངལ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་འབྲེལ་བ་བྱེད་སའི་ལམ་ཁ་ཅིག་བརླག་གི་ཡོད་རེད་བ། ཕྱོགས་གཞན་པ་ཅིག་ནས་ཡང་འདི་གོ་སྐབས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། བོད་ནང་ལོགས་འདྲ་བོ་བྱས་ན་ད་ད་ལྟའི་དུས་ལ་འདྲ་བོ་བྱས་ན་ད་སྐད་འཕྲིན་དང་འབྲེལ་བ་བྱེད་ས་མེད་ན་ད་ཐབས་ལམ་གསར་བ་ཅིག་འཚོལ་དགོས་རེད་བ། ཐབས་ལམ་གསར་བ་དེ་འདྲ་བོ་བྱས་ན་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་བྱས་ན་ད་ལྟ་བོད་ནང་ལོགས་འདྲ་བོ་བྱས་ན་VPN ལབ་ཡ་ཅིག་ཡོད་རེད་བ། VPN དེ་བེད་སྤྱོད་བཏང་ཡ་བྱས། ད་ལྟ་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་འདྲ་བོ་བྱས་ན་ད་ལྟ་Psiphon ཞུ་གི་རེད་བ། ད་ལྟ་རྒྱལ་སྤྱིའི་གི་ད་ལྟ་VPN བཟོ་མཁན་ཚོ་ཁོ་རང་ཚོ་མཉམ་དུ་རྒྱུན་དུ་འབྲེལ་བ་བྱས། ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་VPN དེ་བོད་ཡིག་ནང་ལ་བསྒྱུར་ཡས་ཀྱི་ལས་འགུལ་འདི་ང་ཚོ་སྤེལ་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡང་དེ་ཚོ་ཁ་ཤས་ཅིག་བེད་སྤྱོད་བཏང་ད་ཕྱོགས་གཅིག་ནས་ལས་སླ་པོ་དཔེ་བཟོས་ཡོད་རེད་བ། མཛུབ་གུ་ལེབ་མ་གཅིག་པོ་འདྲ་བོ་ཅིག་རེད། ཨ་ནི་འགོ་བཙུགས་དང་ཨ་ནི་མཚམས་བཞག་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲས་མ་གཞི་གཞན་པ་གང་ཡང་བྱེད་མི་དགོས་པ་ཅིག་ཡོད་རེད་བ། འདི་མཉམ་དུ་ཡང་མཉེན་ཆས་མ་འདྲ་བ་ཅིག་འདུག་ར། ད་ལྟ་མ་འདྲ་བ་ག་འདྲས་འདྲ་བོ་ཞུ་གི་ཡོད་ལབ་ན། Wire ལབ་ཡ་ཞུ་ཡ་ཅིག་ཡོད་རེད། ད་ལྟ་Matrix ལབ་ནི་ཡང་ད་ལྟ་མཉེན་ཆས་དེ་འདྲ་ཡོད་རེད་བ། དེ་ཚོ་Riot ལབ་ཡ་དེ་ཚོ་འདྲ་བོ་བྱས་ན་སོ་སོ་གི་ཁ་པར་ཨང་གྲངས་དང་མ་མཐུན་ནས་ཁ་བྱང་བཟོ་ཡས་ཀྱི་ཆ་རྐྱེན་ཡོད་རེད། ཨ་ནི་ཉེ་ཆར་ནས་ད་WeChat མགྱོགས་པོ་སྐད་འཕྲིན་མགྱོགས་པོ་སྒོ་རྒྱག་ཡ་ཡིན་དུས། དྲ་རྒྱ་བེད་སྤྱོད་བཏང་མཁན་ཁག་ཅིག་གིས་DingTalk ཟེར་མཉེན་ཆས་ཅིག་ངོ་སྤྲོད་བྱེད་ཀྱི་འདུག་དེ་བརྒྱུད་ནས་འབྲེལ་བ་བྱེད་རོགས་ཞེས་གསུང་གི་འདུག་དེ་ག་བ་ནས་བཟོས་པ་རེད་འདུག་ཨ་ནི་བདེ་འཇགས་ལ་ག་འདྲས་འདུག་ལའོ་ལའོ། ད་DingTalk ཞུ་ཡས་དེ་ད་ལྟ་བཟོ་ཡས་དེ་ད་ལྟ་རྒྱ་ནག་གི་ཚོང་ལས་སྡེ་ཚན་Taobao ལབ་ཡ་ཅིག་ཡོད་རེད་བ། ད་འདི་གིས་བཟོས་ཀྱོག་འདྲ་བོ་ཅིག་རེད་འདུག་ར། ད་འདི་འདྲས་ཡིན་དུས་སྐབས་ལ་ད་འདི་འདྲས་ཀྱི་མཉེན་ཆས་རྒྱ་ནག་ནང་ལོགས་ད་མང་པོ་དཔེ་འདུག་ད་དཔེར་ན་ད་ལྟ་Xiaomi ཡིན་ནའི་རེད། ད་ལྟ་ད་ང་ཚོ་དཔེར་ན་Baidu ད་ཚོང་ལས་སྡེ་ཚན་མང་པོ་ཅིག་གིས་ད་ལྟ་WeChat གི་འདྲ་བོ་འབྲེལ་བ་བྱེད་ས་གི་ཡོད་ར། སྐད་འཕྲིན་འདྲ་བོ་བྱས་ནས་ཕར་ཚུར་འབྲེལ་བ་བྱེད་ཡས་དང་སྐད་ཆ་བཤད་ས་འདི་འདྲས་ཀྱི་མཉེན་ཆས་མང་པོ་དཔེ་འདུག་ར། ད་འདི་ཕྱོགས་གཅིག་ནས་ལས་ཀ་བྱེད་ཀྱི་མ་རེད་ཞུ་གི་མེད། ག་རེ་ལབ་ན་འདི་རྒྱ་ནག་གི་ཚོང་ལས་སྡེ་ཚན་ཅིག་ཡིན་དུས་སྐབས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་བེད་སྤྱོད་བཏང་ན་ཕར་བོད་ལ་འབྲེལ་བ་བྱེད་ཐུབ་ཡས་བྱེད་ཐུབ་ཀྱི་རེད། ཡིན་ནའི་ད་འདི་ག་རེ་འདྲ་བོ་ཆགས་ཀྱི་འདུག་ལབ་ན། བདེ་འཇགས་མེད་པ་ཅིག་བརྒྱུད་ནས་ཡང་བདེ་འཇགས་མེད་པའི་གཞན་པ་ཞིག་ནང་ལ་འཛུལ་ཀྱོག་འདྲ་བོ་ཆགས་ཀྱི་འདུག་ར། དེ་ཡིན་དུས་སྐབས་ལ་ཕྱོགས་གཅིག་ནས་ད་ལྟའི་དུས་ཚོད་ལ་ཡང་ཐབས་ཤེས་ག་ལབ་ད་དཀའ་ངལ་ཅིག་བྱུང་དུས་སྐབས་ལ་ཡང་ཐབས་ལམ་ཡག་ག་ཞིག་ནང་ལ་འགྲོ་ཡས་ཀྱི་འབད་བརྩོན་བྱས་ན་ཡག་ག་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ཡང་DingTalk འདྲ་བོ་དེ་ཚོ་ཡང་ཕྱོགས་གཅིག་ནས་ད་ལྟ་རྒྱ་གར་གཞུང་གིས་ལབ་ཡ་དེ་ག་རེ་ཞུས་ཡོད་ལབ་ན། ད་ལྟ་མཉེན་ཆས་59བཀག་ཡོད། ཡིན་ནའི་འདི་མཚམས་བཞག་མེད། 59དེ་རྗེས་ལ་འདི་ལས་མང་བ་འགྲོ་སྲིད་རེད། དེ་འདྲས་ཡིན་པའི་སྐབས་ལ་རྗེས་མ་རྒྱ་ནག་ནས་ཡོད་པའི་མཉེན་ཆས་མང་པོ་ཅིག་རྒྱ་གར་ལ་བེད་སྤྱོད་བཏང་མ་ཆོག་གི་ཆ་རྐྱེན་ཅིག་ཆགས་སྲིད་རེད་བསམ་གྱི་འདུག་ར། འདི་ཡིན་དུས་སྐབས་ལ་ཡིན་གཅིག་མིན་གཅིག་ཡང་ང་ཚོའི་གི་བཙན་བྱོལ་ནང་ལ་བསྡད་མཁན་ཅིག་ཡིན་དུས་སྐབས་ལ་ང་ཚོ་ལ་ད་ག་ལབ་དགོས་རེད། ཐབས་ལམ་མང་པོ་ཅིག་ཡོད་རེད། ཨ་ནི་ཡང་འདི་འདྲས་ཀྱི་གོ་སྐབས་ཅིག་ཡོད་དུས་སྐབས་ལ་བོད་ནང་ལོགས་ལ་ད་ང་ཚོ་ད་ལྟ་WeChat དང་སྐད་འཕྲིན་དེ་ཚོ་ལས་ཀ་བྱེད་ཀྱི་མི་འདུག་ད་དེ་ཡིན་དུས་ང་ཚོ་བདེ་འཇགས་ཡོད་པ་ཅིག་ཐབས་ཤེས་བཏང་གི་ཡིན་པས། ད་ད་ལྟའི་དུས་ལ་འགྲོ་བཞིན་ན་ད་བོད་ནང་ལོགས་Signal ལས་ཀ་བྱེད་ཀྱི་འདུག་ལབ་ཀྱི་འདུག་ར། ཡིན་ནའི་ཡང་དུས་ཚོད་ཅིག་རྗེས་ལ་ཡང་སྒོ་རྒྱག་སྲིད་ར། དེ་ཡིན་དུས་གལ་ཆེ་ཤོས་དེ་བོད་ནང་ལོགས་འགྲོ་བཞིན་ན་ད་ཅི་ངས་ལ་ཞུས་པ་ནང་བཞིན་VPN བེད་སྤྱོད་བཏང་ཡ་བྱས། ཝེ་ཤིན་རེད། སྐད་འཕྲིན་ད་བེད་སྤྱོད་བཏང་མཁན་བོད་པ་ནང་མང་པོ་ཞིག་ཡོད་རེད། ད་ད་ལྟ་ཉི་མ་ཁ་ཤས་རིང་ག་རྒྱ་གར་ལ་བཏང་ཐུབ་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད། འདི་ད་ཡིན་ནའི་བོད་ནང་བསྡད་མཁན་དང་ཨ་རི་ནང་བསྡད་མཁན་ཡུ་རོབ་ནང་བསྡད་མཁན་ཚོ་མུ་མཐུད་ནས་བཏང་མདོག་ཁ་པོ་རེད། སྐད་འཕྲིན་བེད་སྤྱོད་བཏང་བ་ལ་བརྟེན་ནས་བོད་ནང་ལོགས་ནས་མི་འཛིན་བཟུང་བྱས་པ་གནས་ཚུལ་ཐོན་གྱི་ཡོད་རེད། ཡིན་ནའི་ད་དུང་ཡིན་ནའི་སོ་སོ་ལ་བེད་སྤྱོད་དེ་ཡོད་དུས་མི་མང་པོ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། སྐད་འཕྲིན་འདི་ཉེན་ཁ་ཡོད་བཞིན་དུ་ཤེས་བཞིན་དུ་སོ་སོར་སྟབས་བདེ་དང་སོ་སོར་བེད་སྤྱོད་ཡོད་དུས་བེད་སྤྱོད་བཏང་གི་ཡོད་རེད། ཕྱོགས་གཞན་ནས་ད་ཕྱོགས་ཉེན་ཁ་འདི་ཡང་ཡོད་རེད། ཨ་ནི་འདི་གཉིས་ཀྱི་དཀྱིལ་ནས་བསྡད་ནས་བེད་སྤྱོད་བཏང་ཡས་ཀྱི་ཐབས་ལམ་ཞིག་ཡོད་རེད་པས། ད་ང་ཚོ་བཙན་བྱོལ་ནང་ལོགས་འགྲོ་བ་ཅིག་ན་ད་སྐད་འཕྲིན་འགྲོ་བེད་སྤྱོད་བཏང་དགོས་ཡ་འདི་ད་ལྟ་ད་དཔེར་ན་བོད་ནང་ལོགས་འབྲེལ་བ་བྱེད་ཆེད་དུ་བེད་སྤྱོད་བཏང་དགོས་རེད། འདི་ཕྱོགས་གཅིག་ནས་ཡང་བོད་ནང་ལོགས་འབྲེལ་བ་བྱེད་ཀྱི་ད་ལམ་ཁ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་འདྲས་བྱེད་དུས་སྐབས་ལ་ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་སྐད་འཕྲིན་ཅིག་བེད་སྤྱོད་བཏང་གི་ཡོད་ན། ད་ཡིན་འདི་བརྒྱ་ཆ་100ནས་100ཡག་པོ་ད་རེད་ཞུ་གི་མེད་རོ། ཡིན་ནའི་ཐབས་ལམ་ཅིག་ག་རེ་འདུག་ལབ་ན། སོ་སོ་རྒྱུན་དུ་བེད་སྤྱོད་བཏང་ཡག་གི་ཁ་པར་ནང་ལོགས་བེད་སྤྱོད་མ་བཏང་ཡག་གཅིག་བྱེད་རོ། ཨ་ནི་ཡང་སོ་སོ་ད་ཨ་ནི་འདི་གཅིག་བྱེད། ཨ་ནི་གཉིས་པ་དེ་ཡང་སྐད་འཕྲིན་བེད་སྤྱོད་བཏང་གི་ཡོད་ན་སྐད་འཕྲིན་ནང་ལོགས་ལ་སོ་སོ་VPN བེད་སྤྱོད་བཏང་ཡག་ང་ད་བཙན་བྱོལ་ནང་བསྡད་ཀྱི་ཡོད་ནའི་VPN བེད་སྤྱོད་བཏང་ན་ཨ་ནི་སྐད་འཕྲིན་འདི་མཐོང་ས་དེ་ཡང་ལུང་པ་གཞན་པ་མཐོང་ཡག་འགྲོ། ཨ་ནི་རྡ་རམ་ས་ལ་མ་མཐོང་ཡག་འགྲོ། དེ་འདྲས་ཀྱི་ཡ་འདི་ཐབས་ཤེས་ཅིག་བྱེད་ཡ་རེད། འདི་ཡིན་དུས་སྐབས་ལ་ཡང་སྐད་འཕྲིན་དེང་སང་འདྲ་བོ་བྱས་ན་ཡིན་གཅིག་མིན་གཅིག་ཁ་པར་བརྒྱུད་ནས་མ་བཟོ་ཡ་གི་ཐབས་ཤེས་ཤིག་འདུག་ད་ལྟ་ངོ་དེབ་དང་དེ་འདྲས་བརྒྱུད་ནས་བྱེད་ཡ་ཞིག་འདུག་ད་དེ་འདྲས་ཀྱི་ཡང་བརྒྱུད་ནས་ཐབས་ཤེས་ཤིག་བྱེད་ན་ད་ཕྱོགས་རིམ་པ་གཉིས་གསུམ་བྱེད་ན་ཨ་ནི་ད་བདེ་འཇགས་ཏོག་ཙམ་ཡག་ག་ཅིག་ད་ག་ལབ་དགོས་རེད། ད་བདེ་འཇགས་ཡོད་རེད་ད་ཞུ་ཐུབ་ཀྱི་མི་འདུག་ར། ཡིན་ནའི་ད་བཙན་བྱོལ་ནང་བསྡད་མཁན་གྱི་གསང་བ་འདི་ཏོག་ཙམ་སྐྱབས་ཐུབ་དུས་སྐབས་ལ་གསང་བ་ཏོག་ཙམ་བྱེད་ཐུབ་ན་ཡང་བོད་ནང་ལོགས་འབྲེལ་བ་བྱེད་ས་དེ་ལས་ཡང་ཕན་ཐོགས་ཀྱི་རེད། དེ་འདྲས་འདྲ་བོ་ཅིག་རེད་བསམ་གྱི་འདུག་ ལགས་སོ། ད་ཉེ། བོད་ནང་ལོགས་འདྲ་བོ་བྱས་ན་ད་བོད་དགོས་གལ་ཆེ་མེད་སོང་ཡང་ཚུལ་ལ། ད་བོད་ནང་ལོགས་འདྲ་བོ་བྱས་ན་ཁག་པོ་དཔེ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་ནང་ལོགས་སྐད་འཕྲིན་གྱི་ཁ་བྱང་བཟོ་དགོས་བྱུང་ན་ཁ་པར་ཨང་གྲངས་ཅིག་སྤྲད་དགོས་རེད་བ། ཁ་པར་ཨང་གྲངས་འདྲ་བོ་ཅིག་སྤྲད་དགོས་ཡོད་དུས་སྐབས་ལ་ཁ་པར་འདི་ལེན་ཡ་ལ་རྒྱ་ནག་གི་ད་ལྟ་ཤེ་ཧྥེན་ཁྲེན་གྱི་ཡིག་ཆ་ཚང་མ་དགོས་ཡོད་དུས་སྐབས་ལ་ད་འདི་སྐད་འཕྲིན་རྫུན་མ་བཟོ་ཡ་ད་འདི་འདྲས་ཀྱི་ཐབས་ལམ་འདི་ད་བོད་ནང་ལོགས་ལ་ཏོག་ཙམ་ཁག་པོ་འདྲ་བོ་ཞིག་མཐོང་གི་འདུག་ལགས། བོད་དོན་ལས་འགུལ་ལྟེ་གནས་ཁང་གི་སྐད་འཕྲིན་ནང་ལ་བདེ་འཇགས་ཐོབ་ཡ་ཆེད་དུ་ཁྱེད་རང་གོང་དུ་གསུངས་པ་VPN་འདི་བེད་སྤྱོད་བཏང་ཐུབ་ཡ་གི་རོགས་པ་གནང་ཐུབ་རེད་པས། སྐད་འཕྲིན་ནང་ལོགས་ལ་ད་ང་ཚོས་ཀྱི་ད་ལྟ་དཔེར་ན་ད་ལྟ་བོད་དོན་ལས་འགུལ་ལྟེ་གནས་ཁང་ནས་ཞུས་ན་ད་ང་ཚོས་VPN་འདྲ་བོ་ག་འདྲས་ག་འདྲས་རེད། VPN་བེད་སྤྱོད་བཏང་སྟངས་དང་འདི་འདྲས་གང་ལྟར་ང་ཚོས་ངོ་སྤྲོད་བྱེད་ཐུབ་ཀྱི་རེད། ད་སྐད་འཕྲིན་ནང་ལོགས་ལ་ཁ་ཐུག་འཛུལ་ནས་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། ད་འདི་ཨིན་ཇི་ནང་ཞུས་ན་སྐད་འཕྲིན་གྱི་API་འདྲ་བོ་དགོས་རེད་བ། ཨ་ནི་API་འདྲ་བོ་ཚོ་དགོས་ན་ཡང་སྐད་འཕྲིན་ནང་ལོགས་ལ་ཁོ་རང་ཚོ་ལ་ཡང་ཡིག་ཆ་མང་པོ་ཅིག་སྤྲད་དགོས་རེད། ད་འདི་འདྲས་ད་ཁག་པོ་ཞིག་རེད་ལགས། ལགས་སོ། ཨ་ནི་ད་ལྟ་དྲ་རྒྱ་བཀག་སྡོམ་མཉེན་ཆས་བཀག་སྡོམ་སྐོར་ལ་བོད་དོན་ལས་འགུལ་ལྟེ་གནས་ཁང་གི་དྲ་རྒྱའི་བདེ་འཇགས་ཀྱི་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ནས་ང་ཚོར་འགྲེལ་བཤད་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་སོང་ཡང་ཚོ་ལགས།